དེ་རིང་གི་ནི་ད་ཅིག་ཤེས་བྱའི་རྣམ་གྲངས་བློ་གསར་རིག་སྒོ་འདི་སློབ་ཁྲིད་ཡིན་ནི་ཚིག་ག་དེ་མི་ཟིག་ད་ཅིག་འགོ་རྩོམ་རྒྱུ་ནི་འགྲོ་དེ་ཡིན། ད་ལྟ་གོང་ནས་འདིའི་རྒྱུ་མཚན་མང་ཟིག་བཤད་གོ། སྤྱིར་གི་ནང་ནང་ཕྱི་ནང་གི་ནི་ང་ཆོ་བོད་ཡིག་དགེ་རྒན་ཆེ་བོའི་ནང་ན་ར་འདི་མི་ད་གི་ཅིག་འདི་སློབ་ཁྲིད་ཟིག་ཡིན་ན་ཟིག་དེ་བཤད་གི་འདུག་ན་འགྲོ་ཡོད་གི། དེ་ཡི་ད་ལྟ་སློབ་གཙོ་གི་ར་ཐང་མི་ཐང་མ་འཛིན་ད་ཡིན་ད་ད་ན་ནང་སོ་དང་ལེན་ཅང་མ་ཡིན་ད་ངར་ཁ་ར་མི་ཁོམ། དེ་ཡི་ནང་ནང་ཨ་ཆོ་ཅུས་ཀྲང་གི་ཟེར་རྒྱུ་ར་དེ་ཡིན་ད་ད་དགེ་རྒན་ནང་གི་རྫོང་ཡོངས་གི་དགེ་རྒན་ན་ཅིག་སློབ་ཁྲིད་ཟིག་ཡིན་ན་སློབ་ཁྲིད་ཅིག་མ་ཁུར་ན་ཟེར་ན་ནང་སོ་སློབ་ཁྲིད་ཁུར་རེ་དེ་ཡི་ད་བཏང་ནོ་དེ་ཡིན། དོ་ཚིག་ད་སློབ་ཁྲིད་གི་ནི་ལངས་བཏང་ཡི་དེ་ཡི་ཅིག་སློབ་ཁྲིད་ཡི་དགོས་གི་ཟིག་དེ་ཡོད་གི། དེ་ཡི་ཚིག་གི་དེ་སློབ་ཁྲིད་ནི་འགྲོ་འགོ་རྩོམ་རྒྱུ་ཡིན་ད་སློབ་ཁྲིད་འགོ་བརྩམས་ན་ཐོག་མ་ད་ཁ་ཉིན་ང་ཆོ་ད་གི་དགེ་རྒན་ཆེ་བོའི་ནང་ན་ཨ་ཆོ་ད་གི་སུས་འདི་ར་འདི་ཁྲིད་ན་ཟེར་ནི་ར་མང་ཡོད་གི། དེ་གི་དང་མཐར་ང་ཆི་ཟིག་རེད་ཟེར་རྒྱུ་ན་སློབ་དེབ་འདི་འདེམས་ནི་ཡིན་ད་ཤེས་བྱའི་རྣམ་གྲངས་བློ་གསར་རིག་སྒོ། འདི་འདེམས་སྐྱ་པོ་ཆི་ཟིག་གི་ཡིན་ཟེར་རྒྱུ་ཟིག་གི་ད་ད་རྗེས་བདུན་ཚན་པ་ཟེར། སུས་འདི་ར་ཡིན་ན་ད་ཧོན་ད་རྗེས་སོང་ཟིག་ད་ཨ་ཆོ་མཚོན་རྒྱུ་ན་ལྷག་པར་དུ་འདི་ར་གཙོ་བཀོད་ནས་དེ་མི་ཟིག་ཡིན་ན་ཁེ་རེ་མི་ཆོག་རྒྱུ་མེད་གི། ད་ཨ་ཆོ་ད་སློབ་དེབ་ད་འདི་ནང་ན་ཡོད་ནོ་འདི་ཕལ་ཆེར་འདི་མི་ཟིག་གི་མི་ཆོག་རྒྱུ་མེད་གི། དེ་གི་ད་འདི་རྗེས་བདུན་ཚན་པ་ཟིག་ཡིན་སྐྱ་པོ་འདི་ཆི་ཟིག་རེད་ཟེར་རྒྱུ་ན་འདི་ཁིར་གི་བརྩམས་ནོ་འདི་ར་འདི་ར་ཅིག་རྒྱུ་མཚན་ཟིག་བཤད་རྒྱུ་ཡོད་ནི་རེད། སྔ་ན་སུས་འདི་ར་འདི་མི་རིགས་དཔེ་སྐྲུན་ཁང་གི་དཔར་སྐྲུན་ཡེད་དུས་ཐ་སོ། སྤྱིར་གི་དུས་ཐ་སོ་ཚད་མ་རིག་པ་གི་སྐོར་གི་བརྡ་ཆད་འདི་ར་འདི་གོ་དཀའ་གི་ཟིག་དམུ་དགེ་བསམ་གཏན་ཚང་གི་ད་འདི་ཨ་ཆོ་ད་གི་དྲིས་ལན་གཏེར་གྱི་ཁ་བྱང་ཟིག་བརྡ་ཆད་ཏག་ཏག་ད་གི་འགྲེལ་བརྒྱབ་ནས་དེ་མི་བཟོ་ནི། ད་སོང་བས་ད་གི་ཨ་ཆོ་ད་གི་པེ་ཅིན་ནས་བརྩམས་ནི་རེད། བརྩམས་དུས་ཐ་སོ་དེ་དུས་མི་རིགས་དཔེ་སྐྲུན་ཁང་གི་འགན་འཛིན་པ་རྡོ་རྗེ་རྒྱལ་པོ་ཡིན་ནི་རེད། རྡོ་རྗེ་རྒྱལ་པོ་གི་ད་དེང་སང་ཨ་ཆོ་སོ་མ་ད་ཨ་ཆོ་ཅིག་རིག་གནས་ད་འདི་སླར་གསོ་ཡོད་ནི་ཐ་སོ་རེད། ཆོས་གྲྭ་གི་རྩོད་པ་ད་འདི་མི་ཉམས་སོང་ཟིག་ཉམས་སོང་ན་མང་ང་གི་ཚད་མ་རིག་པ་གི་ཐ་སྙད་འདི་གོ་མི་ཐུབ་གི་ཟིག་ད་གི་ད་ཡུལ་མི་གཉིས་ཀ་ཅིག་ཕན་ཁེ་ཡོད་ནི། དེ་མི་གི་དེབ་ཆུང་ཆུང་ཟིག་ཆེད་གི་འབྲི་དགོས་གི་ཟིག་ཡ་ར་སྐུལ་མ་ཡིན། སྐུལ་མ་ཡིན་ན་ར་ད་ཁ་ཚང་བོ་ནང་གི་ཨ་ཆོ་ཆི་ཟིག་རེད་ཟེར་རྒྱུ་ན། ད་མཐའ་ཤུགས་གི་ཚིག་ག་ད་བོར་དང་རང་ལུགས་ཏག་ཏག་ཟེར་ར་ཕྱོགས་བསྡུས་ཡོང་གཙོ་བོ་ཡིན། དེ་ཡིས་ད་འགྲིག་ནི་རེད། འདི་ཡིན་རྒྱུ་ན་ཨ་ཆོ་ད་གི་ཕལ་ཆེར་ད་རྣམ་འགྲེལ་གི་ནང་གི་ནང་དོན་གནད་བསྡུས་ཟིག་ཕལ་ཆེར་ནང་ཚང་ནི་རེད། ད་ཤེས་བྱའི་རྣམ་གྲངས་གི་ནང་འོ་དེ་ཚང་ནི་ཚིག་ག་དེ་ཡིན་ནི་རེད། དེ་ཡིས་དང་ད་འདི་བརྩམས་ནི་ར་ད་ཨ་ཆོ་སློབ་གྲྭ་མང་ང་གི་སློབ་དེབ་གི་ལོག་ནི་རེད། ཁོང་རིག་ཡིན་རྒྱུ་ན་ར་ཐང་མ་ཆ་ཚིག་ག་ཁྲིད་ནི་རེད། ཁྲིད་དུས་ཐ་སོ་སྤྱིར་གི་ཨ་ཆོ་ཆོས་ར་གི་ད་གི་ཁྲིད་སྲོལ་ད་ར་དེང་སང་གི་ཁྲིད་སྲོལ་ཚིག་ག་ཟིག་འདྲ་ནི་མ་རེད། ཆོས་ར་གི་ཁྲིད་སྲོལ་ཡིན་རྒྱུ་ན་རྩོད་པ་ཏག་ཏག་རེད། ད་ཧར་འདི་རྒྱུ་ན་ཐ་སྙད་དང་འགྲེལ་མང་རྒྱག་ནི་མ་རེད། ད་དུས་ཐ་སོ་གི་རྩོད་པ་རྩོད་པ་སོང་ངས་དེ་ཡིས་ཁྲིད་དགོས་རྒྱུ་དེ་མི་ཟེར། འདི་ཡིན་རྒྱུ་ན་ཁོང་རིག་གི་ཁྲིད་དུས་ར་འགྲེལ་བཤད་གི་ཚིག་ག་ཡིས་དེ་ཡིས་ཁྲིད་ནི་རེད། དེ་ཡིས་ཁྲིད་ན་ད་ཁོང་རིག་གི་ར་ཆི་ཟིག་རེད་ཟེར་རྒྱུ་ན་ཁོང་ག་ད་དེང་སང་ཞིག་གི་མྱི་མང་ང་ཡང་འདི་ཕན་ཁེ་འདི་ཡོད་གི། ཡོད་ན་ད་མང་ང་གི་སྐུལ་མ་ཡིན་ནོ་ལྟར་གི་རྗེས་བདུན་ཚན་པ་འདི་མི་ཟིག་བྲིས་ནི་ཡིན། དེ་གི་ད་འདི་ཁྲིད་རྒྱུན་འདི་དཔེར་ན་ཟིག་མང་ཁྲིད་ནི་རེད། ཨ་ཆོ་ཐོག་མ་ཆི་ཟིག་རེད། ཨ་ཆོ་ད་གི་འདི་རྔ་བ་ནས་ཅིག་ཁྲིད་ནི་རེད། དེ་ཙ་ནས་ཨ་ཆོ་ད་གི་བླ་བྲང་གི་བོད་སློབ་འབྲིང་ནང་ནས་ཁོང་རིག་གི་ཅིག་ཁྲིད་ནི་རེད། འོན་ཀྱང་དེའི་ཁྲིད་རྒྱུ་དེ་གཉིས་ཀའི་སྟེང་ང་ཞུགས་མ་ཐུབ། མ་ཐུབ་ད་ར་ང་ཆོ་ནང་བསྟན་སློབ་གྲྭའི་ནང་ན་ཡོད་དུས་ད་སོ་ཨ་ཁུ་གྲགས་པ་ཚང་གི་ཁ་ཚང་བོ་ཁྲིད་ནི་རེད། ཨ་ཁུ་རྔ་བ་གྲགས་པ་ཟིག་ད་དེང་སང་བཞུགས་ཡོད་ནི་མ་རེད། བླ་བྲང་དགེ་བཤེས་ཆེན་པོ་རེད། དེ་བས་ཁྲིད་ནི་རེད། ཁ་ཚང་བོ་ད་གི་ཡོངས་སུ་རྫོགས་པ་ཅིག་ཁྲིད་ནི་རེད། དེ་ཡིན་དུས་ད་སོ་ད་ཐོག་མ་སྤྱིར་གི་ད་འདི་བསྡུས་གྲྭ་གི་ཚིག་ག་རེད། བསྡུས་གྲྭ་ཡིན་རྒྱུ་ན་ཨ་ཆོ་ད་གི་ད་བསེ་བསྡུས་གྲྭ། ད་བླ་བྲང་མཚོན་རྒྱུ་ན་ཨ་ཆོ་ཨ་ལགས་བསེ་ཚང་གིས་བྲིས་ནི། བསེ་ངག་དབང་བཀྲ་ཤིས་གི་བསེ་བསྡུས་གྲྭ། དེ་ག་ད་ར་བསོད་ནམས་དབང་རྒྱལ་གིས་བྲིས་ནི་ར་བསྡུས་གྲྭ་ཟེར་གོ་རྒྱུ། དེ་གཉིས་ཀ་གཙོ་བོ་ཡིན། དེ་ཡིས་ཁྲིད་རྒྱུ་ཟིག་ནི་རེད། དེ་གཉིས་ཀའི་ནང་དོན་གི་རིགས་ལམ་དེ་ནང་འདུས་ནི་རེད། དེ་ན་ད་འདི་ཆི་ཟིག་ཆད་ནི་རེད་དེ་ཟེར་རྒྱུ་ཟིག་གི་ཨ་ཆོ་རྩོད་པ་ཡི་སྒོ་ན་ད་མང་ང་ཟིག་སྤྱིར་གི་བློ་འཛིན་དགོས་ནི་རེད། ད་ཧར་དེ་རྒྱུ་ན་ཨ་ཆོ་རྩོད་པ་རྩོད་སྐོར་དུ་མགོ་ནས་མཐའ་ཤོད་ཡིན་རྒྱུ་ན་བློ་བཟུང་ཚིག་གི་འཇོ་སུ་དུ་དཔེར་འཇོག་རྒྱུ་ན་བར་ཚིག་ཤེས་ནི་རེད། དེ་རྒྱུ་ད་ཤར་ཐུབ་ནི་རེད། དཔེར་འཇོག་རྒྱུ་ན་ཨ་ཆོ་ད་གི་བསེ་བསྡུས་གྲྭ་གི་མགོ་ལྟ་བུ་ཡིན་རྒྱུ་ན་ད་ཐོག་མ་འགོ་བཙུགས་དུས་གི་ནི། བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཁ་ཅིག་ན་རེ་ཁ་དོག་ཡིན་ན་དམར་པོ་ཡིན་པས་ཁྱབ་ཟེར་ན། ཆོས་དུང་དཀར་པོའི་ཁ་དོག་ཆོས་ཅན་ཟེར་རྒྱུ་ན་དེ་རྩོད་པ་འཇོ་སུ་ཡོད་ནི་རེད། འདི་མགོ་ན་དེ་ཡོད་ནི་མ་རེད། རང་ལུགས་ཀྱི་ཐ་སོ་མ་གཏོགས་དེ་ཡོད་ནི་མ་རེད། ད་རབ་ཡིན་རྒྱུ་ན་ཨ་ཆོ་གཞན་པ་གི་དགེ་རྒན་ཡིན་རྒྱུ་ན་བཀའ་བརྒྱུད་རེད་ད་ར། ཨ་ཆོ་དགེ་རྒན་བོད་ཡིག་དགེ་རྒན་ཆེ་བོ་ཡིན་རྒྱུ་ན་ཡིན་ད་མིན་ད་ད་ཨ་ཆོ་ད་གི་བསེ་བསྡུས་གྲྭ་ལྟ་བུ་འདི་མོ་གི་མགོ་ནས། ཙི་གེ་རེ་ད་གི་རྩོད་པ་གི་འཇོ་སུ་དུ་བློ་འཛིན་ཐུབ་ན་ཞིག་གི་ཧྲ་རྒྱུ་རེད། ཕན་ཐོགས་རྒྱུ་རེད། དེ་འཇོ་སུ་དུ་ཞིག་གི། དེ་རེད་མ་གཏོགས་ད། དེ་ཚིག་གི་ད་གི་རང་འདིའི་ངོ་ནས་ཅིག་བལྟས་ཡི་བ་སོང་ན་གོ་བ་དེ་འདྲ་ལོན་མི་ཐུབ་གི། དེ་ཡི་དང་ད་གཙོ་བོ་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆོ་ད་གི་ཚད་མ་རིག་པ་ཡིན་རྒྱུ་ན་རིག་པ་དེ་ཞིབ་དགོས་ནི་རེད། རྩོད་པ་ཡི་དགོས་ནི་རེད། རྩོད་པ་ཡིན་ན་ད་ཐོག་མར་ཤེས་དགོས་རྒྱུ་ཟིག་ཨ་ཆོ་ད་དགེ་རྒན་ཆེན་པོ་མང་ཆེ་བ་གི་ད་ཕལ་ཆེར་ད་གི་ད་ངི་ན་རང་རང་ར་ད་གི་སློབ་གྲྭའི་ནང་ནས་ར་ཁྲིད་ནི་ཡོད་ནི་རེད། ད་ར་ད་ཨ་ཆོ་ལན་དོན་མཐུན་བཞི་ཟེར་གྱི། ལ་ལ་ཟིག་གི་རྣམ་ཐར་སྒོ་བཞིའི་ལན་དུ་ཟེར་གོ། དཔེར་འཇོག་རྒྱུ་ན་ཨ་ཆོ་ད་གི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་བསྡུས་གྲྭའི་རྩ་ཚིག་ན། འདོད་རྟགས་མ་གྲུབ་འཆི་བ་མེད། འཆི་བ་འགལ་དང་ཐེ་ཚོམ་ཟ། ལྔ་བོ་ལན་བཞིའི་བྱ་བ་ཡིན་ཟེར་ཡོད་ནོ་དེའི་ནང་ནས། འདོད་ཟེར་གོ་ནོ། རྟགས་མ་གྲུབ་ཟེར་གོ་ནོ། དེ་ག་ད་འགལ་ཁྱབ་ཟེར་གོ་ནོ། མ་ཁྱབ་ཟེར་གོ་ནོ་འདི་ཆོ་ལན་རེད། ད་ཡིན་ད་མིན་ད་རྩོད་པ་ཡིན་ན་ལན་འདི་ཆེ་བོ་མ་གཏོགས་གཞན་བཤད་ན་ཆོག་རྒྱུ་མ་རེད། ད་ཁ་ནང་གི་སྐད་ཆ་བཤད་དུས་གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་རེད། དེ་ཁིར་ཀ་འཇོ་སུ་གི་ཆོས་འབྱུང་ཟིག་གོ། ལན་དུ་བཞི་བོ་འདེབས་རྒྱུ་མིན་ད་གཞན་མི་ཆོག་གོ། ད་ག་ད་ལན་འདེབས་ནོ་དེའི་མྱིང་ང་ཆི་ཟིག་ཟེར་གི་ཟེར་གྱི་ན་ཕྱིར་རྒོལ་ཟེར་གི། ད་ལྟ་ཨ་སུ་རྩོད་པ་ཡེ་གོ་ནོ་ཡིན་གྱི་ན་ས་གཙོ་བོའི་ད་དོ་ནོ་དེ་རེད། ས་གཙོ་བོའི་ལན་འདེབས་གོ་ནོ་དེ་ལན་དུ་བཞི་བོ་གི་སྒོ་གི་ལན་འདེབས་གོ། ད་ག་ད་དེ་རྩོད་པ་སློང་གོ་ནོ་དེའི་མྱིང་ང་རིགས་ལུང་བ་ཟེར་གི། སྔར་རྒོལ་ཟེར་གི། རིགས་ལུང་བ་ར་ཟེར་གི། ད་རིགས་པ་གི་རྣམ་གཞག་ད་ཧ་ར་སློང་ནོ་དེ་རེད། དེ་ཡིན་གྱི་ན་དེ་ད་དཔེར་ན་ཐམ་གི་གོང་གི་ཁ་ཅིག་གི་ཁ་དོག་ཡིན་ན་དམར་བོ་ཡིན་པས་ཁྱབ་ཟེར་རྒྱུ་ཁས་ལེན་དུ་བླངས་གཏོང་རྒྱུ་ཟིག་གི་ཕྱིར་ར་ཆོས་དུང་དཀར་བོའི་ཁ་དོག་དེ་རྩོད་གཞི་བླངས་ངེ། ད་ག་ད་ཆི་ཟིག་རེད། ཆོས་དུང་དཀར་བོའི་ཁ་དོག་ཆོས་ཅན། ད་དམར་བོ་ཡིན་པར་ཐལ། ཁ་དོག་ཡིན་པའི་ཕྱིར་ཟེར། ཐམ་གི་ཁ་དོག་ཡིན་ན་དམར་བོ་ཡིན་པས་ཁྱབ་ནོ་ཁས་བླངས་བཏང་ཡོད་ནི་གི་དམར་བོ་ཡིན་པར་ཐལ་ཟེར་གོ་ནོ། ཐལ་སྒྲ་ད་ག་ན་ཡོད་ས་བོ་དེའི་མྱིང་ང་བསལ་བ་ཟེར་གི། ད་ག་ད་ཕ་ཡབ་དག་ཆ་གི་གི་ཕྱིར་ར་བཞག་ཕྱིར་ཟེར། ད་ཨ་སུ་ཕྱིར་ཟེར་ཀློག་གི་ད་ར་ཆོས་སྒྲ་ཡང་ཐུན་མོང་མ་ཡིན་པའི་ཁིར་ཀ་བརྡ་ཆད་ཟིག་ག་ཕ་ཡབ་དག་ཆ་ཟེར་ཀློག་གོ་གི་ན་མི་འགྲོ། ད་ག་ད་ཨ་ཆེ་བོ་ཅིག་གྲོས་མོལ་ཡེ་རྩོད་པ་ཡེ་གོ་དུས་ཉན་ད་ཚིག་གི་ཆི་ཟིག་ཟེར་གྱི་ན་ཕྱིར་ཟེར་གོ་ནོ་དེ་ཁྱེར་ཟེར་གོ་ནོ་ཟིག་ག་རིག་གི། ད་དཔེར་འཇོག་རྒྱུ་ན་ཆོས་དུང་དཀར་བོའི་ཁ་དོག་ཆོས་ཅན། ཁ་དོག་ཡིན་པར་ཐལ། དམར་བོ་ཡིན་པའི་ཕྱིར་ཟེར་གོ་ནོ་ཟིག་ག་རིག་གི། ད་དེ་ཁས་ལེན་དུ་ཁས་བླངས་མ་བླངས་ཟིག་ཟེར་ན་དེ་ལན་བཏབ་ན་ཆི་ཡི་ད་གི་འདི་ཡེ་རྒྱུ་རེད་ཟེར་རྒྱུ་ཟིག་གི། རྟགས་མ་གྲུབ་དེ་ཟེར་རྒྱུ་རེད། རྟགས་མ་གྲུབ་ཟེར་ན་ད་ཆོས་དུང་དཀར་བོའི་ཁ་དོག་དམར་བོ་ཡིན་པར་རྟགས་མ་གྲུབ་ཟེར་གོ་ནོ་རྒྱུ་མཚན་དེ་རེད། དེ་ལྟ་བུ་ཡིན་གྱི་ན་རྟགས་མ་གྲུབ་གི་ལན་འདི་གོ་དེ་རྟགས་གི་སྟེང་ང་ཡིན་ད་མིན་ད་རྩོད་གཞི་དེ་དེའི་སྟེང་ང་རྟགས་དེ་གྲུབ་མེད་གི་ཟེར་གོ་ནོ་དེའི་རྒྱུ་མཚན་དེ་རེད། ད་ག་ད་དེ་རྟགས་མ་གྲུབ་ཞེས་པའི་ལན། ཨོ་དེ་ལྟར་ན་ད་གི་དེ་ཡིན་འདེབས་དགོས། དེ་ཡིན་དུས་ད་སོ་ད་ཡིན་ད་མིན་ད་ད་དེའི་འཇོག་སྲོལ་ནས་འགྲོ་དེ་ཅིག་ཤེས་དགོས་གི། ད་ཧར་དེ་རྒྱུ་ན་ཨ་ཅིག་རྩོད་པ་ཡིན་དུས་ད་སོ་དེའི་འཇོག་སྲོལ་དེ་ཅིག་ཤེས་དགོས། དེ་ཤེས་དགོས་ན་ད་ཐོག་མ་ཆི་ཟིག་རེད། རྟགས་གསལ་རྩོད་གཞི་གསུམ་ཀ་ཚང་བའི་ཐལ་འགྱུར་ཟེར་གོ་ནོ་དེ། གཅིག་གཅིག་གཅིག་ཆོས་ཅན། གཅིག་གཅིག་གཅིག་ཡིན་པར་ཐལ། གཅིག་གཅིག་གཅིག་ཡིན་པའི་ཕྱིར་ཟེར་གོ་ནོ་དེ་ཡང་རྟགས་གསལ་རྩོད་གཞི་གསུམ་ཀ་ཚང་བའི་ཐལ་འགྱུར་དེ་ཟེར་གི། དེ་ག་ད་རྩོད་པ་ཡིན་ན་ཡིན་ད་མིན་ད། ད་གི་རྟགས་དེ་མ་བཀོད་ད་གཅིག་གཅིག་གཅིག་ཡིན་པར་ཐལ་ཟེར་གྱི་ན། དེ་ཁ་ནང་དེ་ཡི་ལིང་ག་མི་འཇུག་ནི་དེ་མོ་ཟིག་རེད། ད་དཔེར་འཇོག་རྒྱུ་ན་གྲྭ་ས་སོགས་ཡིན་རྒྱུ་ན། ཡིན་ད་མིན་ད་རྟགས་གསལ་རྩོད་གཞི་གསུམ་ཀ་རྟགས་དེ་དགོས་ནི་དེ་མོ་ཟིག་རེད། དེ་ཡི་ཚིག་གི་ད་གི་ལན་དོན་མཐུན་བཞི་བོ་གི་ལན་དུ་བལྟ་བའི་དེ་ཡིན་འཇོག་དགོས་ནི་དེ་མོ་ཟིག་རེད། ད་ལྟ་ཁོ་ད་ལྟ་ཨ་ཆུ་ཐོག་མ་འཇོག་སྲོལ་ཙམ་ཟིག་བཤད་ནོ། ད་ལན་འདེབས་སྲོལ་དེ་ནང་ནས་ཡོང་ཡོང་གི་རེད། ད་ཐོག་མ་འཇོག་སྲོལ་ཙམ་ཟིག་དེ་ཡི་བཤད་ནོ་དེ་ཡིན། ད་ག་ད་ཨ་ཆུ་ད་གི་གནས་སྐབས་བཤད་བྱ་སྐབས་སུ་བབ་པ། འདི་མྱིང་ང་ཆི་ཟེར་གི་ཟེར་གྱི་ན་ཤེས་བྱའི་རྣམ་གྲངས་ལོགས་སུ་རིག་གོ་དེ་ཟེར་གི། ཤེས་བྱའི་རྣམ་གྲངས་ལོགས་སུ་རིག་གོ་ཟེར། འདིའི་ཐད་སོ་གི་ཤེས་བྱ་ཟེར་གོ་ནོ་དེ་ཆི་ཟིག་ག་གོ་གི་ཟེར་གྱི་ན་འཇིག་རྟེན་འདི་གི་ཡོད་པ་གི་ངོ་བོ་ཟིག་ན་དེ་མྱིང་ང་ཤེས་བྱ་ཟེར་གི། འོ་ཡ། ཤེས་བྱ་དེ་ཆི་ཟིག་ག་ཁྱབ་གི་ཟེར་གྱི་ན། ད་ཨ་ཆུ་ཤེས་བྱ་ཡོད་པ་གཞལ་བྱ་གཞི་གྲུབ་དེ་སོགས་དོན་གཅིག་རེད། ད་ཁ་ཚང་ཨ་ཆུ་མར་ནང་ནས་ཡོང་གི་ད་ར་ཤེས་བྱ་ཟེར་གོ་ནོ་དེ་མོ་ཟིག་རེད། ད་འདི་ཡང་ད་ཡང་གི་དམུ་དགེ་བསམ་གཏན་ཚང་སོགས་ཡིན་གྱི་ན་དགག་པ་རྒྱག་གོ་ནོ་དེ་ཨ་ཆུ་ད་དཔེར་འཇོག་རྒྱུ་ན་ཤེས་ཡོན་གི་མྱིང་ང་ཤེས་བྱ་ཟེར་གོ་ནོ་དེ་མ་དག་རྒྱུན་ཅན་མ་བུད་སོང་ནི་རེད་ཟེར། ཁོང་རིག་ན་དེ་བཤད་གོ། ད་ལྷ་ས་གི་སྐུ་དྲག་མང་ང་གི་ཤེས་ཡོན་གི་མྱིང་ང་ཤེས་བྱ་ཟེར་གོ་གི་ད་དེ་མི་འགྲིག་གི་ཟེར། དེ་གི་ཤེས་བྱ་ཟེར་གོ་ནོ་དེ་ཡོད་པ་རེད། དཔེར་འཇོག་རྒྱུ་ན་ཁོང་རིག་གི་དེ་དགག་པ་གཏོང་དུས་ཆི་གོ་གི་ཟེར་རྒྱུ་ན། ཤེས་བྱ་དེ་ཡོན་ཏན་ན་གོ་བའི་ངེས་པ་གཏན་ནས་མེད་གི། ཡོད་པ་ཟེར་དུས་ཤེས་བྱ་རེད་ཟེར་གོ་གི། དེའི་རྒྱུ་མཚན་གི་ད་ཤེས་བྱ་འདི་ལ་ད་དཔེར་འཇོག་རྒྱུ་ན་ཨ་ཆུ་ཅིག་བྱ་དེ་འཇོག་རྒྱུ་ན་ཡིན་པ་སྲིད་པའི་ཤེས་བྱ་ཟེར་རྒྱུ། ཡིན་པ་མི་སྲིད་པའི་ཤེས་བྱ་ཟེར་རྒྱུ། འོ་དེ་མོ་མང་ང་ཡོད་གི། དཔེར་འཇོག་རྒྱུ་ན་ཡོད་པ་ཟིག་ཡིན་དགོས་གི། ད་ཤེས་བྱ་ཡིན་དུས། དེ་ན་ད་ཡིན་པ་སྲིད་པའི་ཤེས་བྱ་དེ་ཁོ་ཆི་མོ་ཟིག་རེད་ཟེར་རྒྱུ་ཟིག་གི། ད་དཔེར་འཇོག་རྒྱུ་ན་སམ་ཁྲ་ལྟ་བུ། ཇ་ཕོར་ལྟ་བུ། ཁ་པར་ལྟ་བུ། འདི་ཁ་ཚང་བོ་ཡིན་པ་སྲིད་པའི་ཤེས་བྱ་རེད། དེ་ན་ད་འདི་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། ཨ་ཆུ་འདི་ཡི་དུས་ཚིག་གི་ཁིར་ཀ་བློ་དེ་སྣང་བ་ལྟར་དུ་གྲུབ་འདོད་ནི་རེད། ད་དཔེར་འཇོག་རྒྱུ་ན་འདི་ཇ་ཕོར་རེད་བསམ་ན་ཇ་ཕོར་དུ་ཡིན་འདོད་ནི། ཇ་ཕོར་དུ་ཡིན་ནི་ཟིག་ཡོད་དང་ནི། དེའི་རྒྱུ་མཚན་གི་དེ་ཡང་ཡིན་པ་སྲིད་པའི་ཤེས་བྱ་དེ་ཟེར། ད་ཧན་ཆད་གི་བཟུང་བའི་ཡིན་པ་མི་སྲིད་པའི་ཤེས་བྱ་དེ་ཁོ་ཆི་ཟིག་འཇོག་གོ་ནི་རེད་ཟེར་རྒྱུ་ན། རྟག་དངོས་གཉིས་ཀ་བུམ་གཉིས། འོ་དེ་སོགས་འཇོག་གོ་ནི་རེད། རྟག་པ་དང་ངོ་བོ་གཉིས་ཀྱི་ཡིན་པ་ཟིག་ཡོད་ནི་མ་རེད། དེ་ན་ད་རྟག་པ་དང་ངོ་བོ་གཉིས་ཨེ་ཡོད་ཟེར་ན་ཡོད་ཟེར་གྱི་རེད། རྟག་པ་དང་ངོ་བོ་གཉིས་ཡིན་པ་ཨེ་ཡོད་གི་ཟེར་རྒྱུ་ན་ཡིན་པ་མེད་ཟེར་གྱི་རེད། དེའི་རྒྱུ་མཚན་གི་དེའི་མྱིང་ང་ཡིན་པ་མི་སྲིད་པའི་ཤེས་བྱ་ཟེར་ནི། ད་ཀ་བ་དང་བུམ་པ་གཉིས་ཀ་ར་དེ་དག་གཅིག་ཏག་ཏག་གོ་རེད། ཀ་བུམ་གཉིས་ཀ་ཡིན་རྒྱུ་ན། སྤྱིར་གི་ཀ་བུམ་གཉིས་ཨེ་ཡོད་ཟེར་རྒྱུ་ན་ཀ་བུམ་གཉིས་ཡོད། ཀ་བུམ་གཉིས་ཀྱི་ཡིན་པ་ཨེ་ཡོད་ཟེར་ན་ཀ་བ་ར་ཡིན་ནི་བུམ་པ་ར་ཡིན་ནི་ཟིག་མ་ཡོད་ནི་རེད། ད་ག་ད་ཡིན་པ་མི་སྲིད་པའི་ཤེས་བྱ་དེ་ཟེར་དང་། ད་ག་ད་འདི་ཐད་སོ་གི་ཤེས་བྱ་ཟེར་གོ་ནོ་དེ་དེ་མོ་ཟིག་ག་གོ་དགོས། དེའི་རྣམ་གྲངས་དེ། དེ་གི་ཡང་དེ་ཆུ་གཞན་ཟིག་གི་བཤད་རྒྱུ་ན་གཞི་ཤེས་བྱའི་རྣམ་གྲངས་བཤད་པ་ཟེར། དེ་ཡི་བཤད་ན་ར་ཆོག་གཞི་ལམ་འབྲས་གསུམ་མ་སྦྱར་རེ་བཤད་ན། གཞི་ཤེས་བྱའི་རྣམ་གྲངས་དེ་བཤད། ཤེས་བྱའི་རྣམ་གྲངས་དེ་ཤེས་ནས་སྟེང་ནས་ལམ་གྱི་རྣམ་གཞག་དེ་ཤེས། ལམ་གྱི་རྣམ་གཞག་དེ་ཉམས་སུ་བླངས་ནས་འབྲས་བུའི་རྣམ་གཞག་དེ་རྒྱུད་ད་ཐོབ། དེ་ཡི་བཤད་སྲོལ་ར་ཡོད། ཤེས་བྱ་ཟེར་གོ་ནོ་དེ་མོ་ཟིག་རེད། དེ་ག་ད་བློ་གསལ་འཇུག་སྒོ་ཟེར། བློ་གསལ་བ། བློ་གསལ་བ་དེ་ད་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆུ་ད་གི་རིག་པ་དེ་འཇུག་ས་གི་སྒོ་ལྟ་བུ་ཡིན་ཟེར། དེ་ག་ད་བློ་གསལ་རིག་སྒོ་དེ་དང་ཟེར། དེ་གི་ད་ཐོག་མར་ཆི་ཟིག་རེད་ཟེར་རྒྱུ་ན་ད་ཆི་བོ་ད་གི་མཆོད་བརྗོད་དེ་ཡོད། ད་མཆོད་བརྗོད་ལ་ཆི་བོ་དཔེ་ཆ་གི་མགོ་ན་འདི་ཡི་སུམ་རྐང་ཧ་ཡོད་ནོ་འདི་རེད། ད་ཆི་བོ་དཔེ་ཆའི་མགོ་ན་ར་ཡོད་རྒྱུ་རེད་བསམ་གི། ང་དཔེ་ཆ་ད་གི་ཐོག་མ་ཅན་པོ་རེད། ཐོག་དང་བོ་དཔར་སྐྲུན་ཡིན་ནོ་དེ་ཅན་པོ་རེད། དེ་ཡིན་རྒྱུ་ན་ཆི་བོ་སུམ་རྐང་ཧ་ཡོད། འདི་ང་སུམ་རྐང་ཧ་ནི་ཟེར་གི། ཐོག་མ་བོ་ལཉྫ། དེའི་བར་མ་བོ་ཝར་ཏུ། དེའི་མར་ནང་མ་བོ་ཆི་ཟིག་རེད་ཟེར་རྒྱུ་ན་ཆི་བོ་བོད་ཡིག་གི་དེའི་ལཉྫ་དང་ཝར་ཏུ་གཉིས་ཀའི་སྔགས་དོན་དུ་ཧབ། ད་ག་ད་མར་ནང་དེའི་དོན་དུ་ཧབ་ནི་དེ་མོ་ཟིག་རེད། ད་འདི་མྱིང་ང་ཆི་བོ་ད་གི་སྡེབ་སྦྱོར་གི་སུམ་རྐང་དུ་ཟེར་གི། ཆི་བོ་སྒྲ་རིག་པ་སོགས་སློབ་པའི་སྡེབ་སྦྱོར་གི་ནང་ནས་ཟེར་ར་ད་ཆི་བོ་དེ་ལེགས་སྦྱར་གི་སྐབས་གི་ཧབ་བཏང་ནོ་དེའི་རྒྱུ་མཚན་རེད། ད་འདི་ཡང་ཆི་བོ་ཅིག་ཆི་ཟིག་གོ་ནི་རེད། ཆོས་གཞུང་གི་བཤད་སྲོལ་ལྟར་ཡིན་ན་འདི་ཅིག་རྒྱུ་མཚན་ཟིག་ཡོད་ཟེར་གི། ཨོ་དེ་མོ་གི་བཤད་སྲོལ་ཡོད་ནི་རེད། སཾ་སྐྲྀ་ཏའི་སྐད་འདི་ཁ་ནང་ང་བླངས་ན། སཾ་སྐྲྀ་ཏའི་སྐད་འདི་མགོ་བཞག་ན་ར་ཅིག་ཆི་བོ་ཅིག་ཆོས་ཁུངས་བཙུན་པར་བསྟན་པ་ཟིག་ག། སྐད་ལ་བག་ཆགས་འཇོག་པ་ཟིག་ག། རྒྱུད་ལ་བྱིན་རླབས་འཇུག་པ་ཟིག་ག། ཨོ་དེ་མོ་གི་ད་གི་རྣམ་གྲངས་དུ་བཤད་རྒྱུ་ཡོད། དུ་བཤད་རྒྱུ་ཅིག་དཔེ་ཁྲིད་སྲོལ་ཡིན་ན་དེ་མོ་བཞག་དཔེ་རྒྱུ་ཟིག་རེད། དེའི་རྒྱུ་མཚན་དུ་ཆི་ཟིག་རེད་ཟེར་རྒྱུ་ན་ཆི་བོ་ད་གི་བོད་ད་ཁ་དཔེ་ཟིག་ཡོད་ནོ། ཆོས་མགོ་སངས་རྒྱས་དང་ཆུ་མགོ་གངས་ལ་ཐུག་པ་བཞིན་དུ། དཔེར་འཇོག་རྒྱུ་ན་བོད་གངས་ཅན་ཡིན་ན་ཆི་བོ་ཆོས་དུ་དར་ས་བོ་དུ་སངས་རྒྱས་ཀྱིས་གསུངས་ནི། སངས་རྒྱས་ཐམས་ཅད་ཀྱི་སངས་རྒྱས་ཤཱཀྱ་ཐུབ་པ་ཁེར་བོ་ཟིག་གོ་ནི་མ་རེད། སངས་རྒྱས་ཐམས་ཅད་ཀྱི་ཆོས་གསུང་སྤྱད་པོ་དུ་ལེགས་སྦྱར་ཏེ་སཾ་སྐྲྀ་ཏ་ལྷའི་སྐད་ཀྱིས་གསུངས་ནི་ཟེར། དེ་ཡིན་རྒྱུ་ན་ད་དེའི་སྐད་ཆ་དུ་ཁ་ནང་ང་བླངས་ན་ར་ཆི་ཟིག་རེད། སྐད་དེ་བག་ཆགས་འཇོག་རྒྱུ། ཆི་བོ་སངས་རྒྱས་ཆོས་ལུགས་ཀྱི་བཤད་སྲོལ་ལྟར་ཡིན་ན་སེམས་ཅན་ཡིན་ན་སངས་རྒྱ་རུང་ཡིན་པས་ཁྱབ་ཟེར་གོ་ནི། ད་དཔེར་འཇོག་རྒྱུ་ན་ཆི་བོ་ར་བར་ཚིགས་ཟིག་ག་སངས་རྒྱས་རྒྱུ་ཡོད་ཟེར་གོ་ནི། སངས་རྒྱས་དུས་ད་སོ་སངས་རྒྱས་པའི་གནས་སྐབས་དེ་ཆོས་འཁོར་བསྐོར་དུས་ད་སོ་ལེགས་སྦྱར་གྱི་སྐད་ཀྱི་ཡིན་ད་མིན་ད་ད་གི་འདི་ཡི་དགོས་ཟེར་གོ་ནི། ཆོས་དག་གསུང་དགོས། ཆོས་དག་སྟོན་དགོས། དེ་ཡིན་རྒྱུ་ན་ད་སྐད་དེ་སྔ་སེ་གི་བག་ཆགས་བཞག་ན། དེ་ག་ད་ཆོས་ཁུངས་བཙུན་པར་བསྟན་པ་ཟེར་ན་དེའི་ཁུངས་དེ་ལེགས་སྦྱར་ཡིན་ནོ་དེ་སྟོན་སྤྱད་པོ། སྐད་ལ་བག་ཆགས་འཇོག་པ། དེ་གི་རྒྱུད་ལ་བྱིན་རླབས་འཇུག་པ། རྒྱུད་ལ་བྱིན་རླབས་འཇུག་པ་དེ་གོ་ད་དེའི་སྔགས་དེ་ཁ་ནང་ང་བླངས་རྒྱུ་ན་བྱིན་རླབས་དེ་རྒྱུད་ད་འཇུག་རྒྱུ་ཡོད། ཨོ་དེ་མོ་གི་ད་བྱིན་རླབས་འཇུག་པ་དེ་གོ་ད་དེ་མི་མངོན་པའི་ནུས་ཤུགས་ཟིག་དེ་མོ་ཟིག་ག་གོ་དགོས་གི་མོ། ད་ཧར་འདི་རྒྱུ་ན་ཆི་བོ་ངི་ན་དེ་མོ་གི་བཤད་སྲོལ་མང་ང་ཡོད་གི། དེ་ཡིན་རྒྱུ་ན་དེ་ཡི་ད་ཆི་བོ་སྡེབ་སྦྱོར་དེའི་རིགས་གི་ནང་ནས་འདིའི་སྡེབ་སྦྱོར་ཡེད་སྲོལ་འདི་ད་མཛའ་དུ་འཕགས་མའི་བྱེ་བྲག་འཕགས་མའི་དབྱངས་ཟེར་རྒྱུ། ཨོ་དེ་སྦྱར་རེ། འདིའི་སྡེབ་སྦྱོར་འདི་དུ་ཟིན་ན་ཡིན་གོ་གི། ད་རྣམ་གྲངས་མང་ང་ཡོད་ནི་ནང་ནས་དེ་མོ་ཟིག་ཡིན་གོ་གི། ད་དེ་མོ་ཙམ་ཟིག་ཆི་བོ་ད་གི་འདི་ཤེས་ན་ཧྲ་རྒྱུ་རེད། ད་ཆི་བོ་དགེ་འདུན་ཆོས་འཕེལ་སུ་ཡང་འདིའི་སྐོར་འདི་ཆི་བོ་དགག་པ་མང་ང་བརྒྱབ་ནོ་དེ་རེད། ད་ཆི་བོ་ལེགས་སྦྱར་བང་མཛོད་ད་དེའི་ནང་ན་སྔ་ན་བ་ཁྲ་དང་འབྲུག་གི་ནང་ང་བཞག་གི། བོད་གི་སུམ་རྐང་བསྒྲིགས་གི། འདི་ཡིན་ནོ་ནང་ན་ཧར་འདི་རྒྱུ་ན་ལེགས་སྦྱར་ཀློག་ཤེས་ནི་ལེགས་སྦྱར་ངོ་མ་ཟིག་ག་ཀློག་རྒྱུ་ན་དེང་སང་ཧ་གོ་མི་གོ་ར་ས་བོ་མི་ཤེས་གི་ཟེར་གོ་ནོ། དཔེར་འཇོག་རྒྱུ་ན་དེ་དཔེར་འཇོག་དུས་ད་སོ། དེ་ཆི་མོ་ཟིག་རེད་ཟེར་རྒྱུ་ན། ད་ཅིག་རི་རྩེ་གན་ན་སྦྲང་མ་བཞུགས་ཟེར་རྒྱུ་ཟིག་གི་ཆི་བོ་ཚིག་གི་འབྱོར་སྟངས་རེད། ད་ར་ཆི་བོ་སྡེབ་སྦྱོར་སྒྲིག་སྟངས་ཡིན་རྒྱུ་ན། བཞུགས་སྦྲང་མ་རི་རྩེ་དེ་ཟིག་བཞག་གོ་ནི་འདྲ་ཟིག་རེད། དེའི་རྒྱུ་མཚན་གི་ད་བསྟན་བཅོས་ཆི་མོ་ཨ་ཛ་ཟིག་ཡིན་རུང་སུམ་རྐང་བསྒྲིགས་ནི་ནང་ནས་སྐྱོན་བྱུང་བཞག་ནི་མང་གི་ཟེར། དེ་མོ་དགག་པ་རྒྱབ་ནི་དེ་མོ་ཡོད་ནོ་དེ་རེད། འོན་ཀྱང་ད་སྔ་ཡིན་རྒྱུ་ན་ཆི་བོ་འདི་སྒྲིག་རྒྱུ་གི་སྲོལ་འདི་བོ་འདི་ཡོད་གི་ཟེར། ཆི་བོ་དེ་ཙམ་ཟིག་ད་གི་བཤད་རྒྱུ་ན་ཆོག་ག་རེ་འདྲ་ཟིག་དེ་ག་ད་ཁོང་རིག་གི་ད་གི་འདི་མཆོད་པར་བརྗོད་ནི། མཆོད་པར་བརྗོད་རྒྱུ་དེ་མཁྱེན་པ་ཉི་མ་འབར་བའི་འོད་རླབས་ཀྱིས། འགྲོ་བའི་སྨག་ཆེན་དྲུངས་ནས་འབྱིན་པར་མཛད། རྩིས་ཆེན་ཀྱོ་བ་རྣོན་པོའི་ནུས་རྩལ་གྱིས། འདམ་ལས་ཡོངས་སུ་འདྲེན་པའི་ཤེས་པ་གཙོ་བོ་དུ་འཛིན། ད་ལྟ་ཁོ་ད་ཆི་ཟེར་ནི་རེད་ཟེར་རྒྱུ་ན་ད་ཆི་བོ་ད་འདི་ཆི་བོ་ཤིས་བརྗོད་ཀྱི་སྒོ་གི་མཆོད་པར་བརྗོད་ཟིག་ཟེར་ན། ད་ཕལ་ཆེར་ཆོག་ག་ནི་འདྲ་ཟེར། འདི་ཤིས་བརྗོད་ཀྱི་སྒོ་གི་མཆོད་པར་བརྗོད་ཟིག་ཟེར། ད་སྙན་ངག་མེ་ལོང་མའི་མགོ་ན། ཤིས་བརྗོད་ཕྱག་བྱ་ངོ་བོ་ནི། ངེས་པར་བསྟན་པ་དེ་ཡི་སྒོ་ཟེར། སྔོན་གྱི་བསྟན་བཅོས་ཡིན་རྒྱུ་ན་ཡིན་ད་མིན་ད་མགོ་ཤིས་བརྗོད་ཕྱག་བྱ་བ། ངོ་བོ་ངེས་བསྟན། ཨོ་དེ་མོ་གི་སྒོ་གི་བསྟན་བཅོས་དེ་མགོ་རྩོམ་གྱི། ཨོ་དེ་མོ་ཡིན་ནི་རེད། ད་རུང་ཆི་ཟིག་རེད་ཟེར་རྒྱུ་ན་དེ་ད་རུང་ཧ་ར་བཤད་རྒྱུ་ན་དཀའ་མོ་དཀའ་མོ་གི་བཤད་སྲོལ་མང་ང་ཡོད་ནི་རེད། ཨོ་ངས་ཡིན་རྒྱུ་ན། བཤད་བྱའི་བསྟན་བཅོས་དེའི་ནང་དོན་དེ་ཁོང་དུ་ཆུད་དགོས་ནི། དེ་ཁོང་དུ་ཆུད་པའི་ཤེས་རབ་དེ་ལྡན་དགོས་ནི། དེ་མིན་ན་བསྟན་བཅོས་བརྩམས་ན་མི་ཆོག་ནི། དེ་ག་ད་བརྒྱུད་ལྡན་བླ་མའི་མན་ངག་དེ་ལྡན་དགོས་ནི། དེ་ཕན་ཆད་གི་བཟུང་བའི་ཆི་ཟིག་རེད། ལྷག་པའི་ལྷའི་གནང་བ་སྩོལ་དགོས་ནི། ཨོ་ངས་ན་བསྟན་བཅོས་རྩོམ་རྒྱུ་དེ་དཀའ་མོ་ཡིན། དེ་མོ་བཤད་སྲོལ་ཡོད། དེའི་རྒྱུ་མཚན་གི་ད། བརྩམས་ཚིག་གི་ར་ཅིག་ཆེད་ཡིན་གི་བསྟན་བཅོས་དེ་མི་རྩོམ་ནི། རང་ནང་དོན་དེ་ཤེས་པ་ཙམ་གྱིས་བྲིས་ན་མི་ཆོག་ནི། དེ་མོ་གི་ད་གི་འདི་ཡིན་ནི། དེ་ཡིན་རྒྱུ་ན་ད་འདི་སོ་ར་ད་གི་དེ་ཡི་སྦྱར་ན་ཆོག་རྒྱུ་རེད། ད་འདི་ཡིན་རྒྱུ་ན་མཁྱེན་པ་ཉི་མ་འབར་བའི་འོད་རླབས་ཀྱིས་ཟེར། ད་འདི་གང་སྦྱར་ན་ཆོག་གོ། དཔེར་འཇོག་རྒྱུ་ན་ཆི་བོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལྟ་བུ། དེ་མོ་གི་མཁྱེན་པ་སྦྱར་ན་ཆོག་གོ། ཡང་ན་དམུ་དགེ་བསམ་གཏན་སམ་ཁོང་རིག་གི་དགེ་རྒན་ལྟ་བུ། དེ་མོ་གི་རྒྱུད་ན་ཡོད་ནི་མཁྱེན་པ། དེ་སྦྱར་ན་ར་ཆོག་གོ། དེའི་མཁྱེན་པ་དེ་ཆི་མོ་ཟིག་རེད་ཟེར་རྒྱུ་ན་ཉི་མ་འབར་བ་ཟེར། ཉི་མ་གི་ནང་ནས་ར་ཅིག་འོད་གཞན་པ། ཡང་ན་ཆི་ཟིག་རེད། དྲོད་མེད་པ། ཨོ་དེ་མོ་མ་རེད། གཟི་འོད་འབར་བ། ཨོ་དེ་མོ་གི་ཉི་མ་ཡ་དཔེ་བཞག་དེའི་འོད་གི་རླབས་དེ་གི་ད་ཆི་ཟིག་ད་གི་འཇོམས་དགོས་ནི་རེད་ཟེར་རྒྱུ་ན་འགྲོ་བའི་སྨག་ཆེན་དྲུངས་ནས་འབྱིན་པར་མཛད། འགྲོ་བའི་སྨག་ཆེན་འདི་གོང་དུ་ཁོང་རིག་གི་དམུ་དགེ་བསམ་གཏན་སམ་ཁོང་རིག་གི་ཁྲིད་དུས་འདི་མོ་གི་སྒྲ་ངི་མྱིང་གི་ད། དེའི་ནང་ན་ཆི་ཟིག་ཟེར་ཡོད་གི་ད་ཟེར་རྒྱུ་ཟིག་གི། འདི་ལྟ་བས་ན་བསྡུས་བརྗོད་ཀྱི་རྒྱན་ཡིན་ཟེར། འགྲོ་བའི་དམག་ཆེན་ཟེར་གོ་ནོ་གོང་གི་འདི་གཟུགས་ཅན་གྱི་རྒྱན་ཡིན་ཟེར། འགྲོ་བའི་དམག་ཆེན་ཟེར་གོ་ནོ་འདི་བསྡུས་བརྗོད་ཀྱི་རྒྱན་ཡིན་ཟེར། འགྲོ་བའི་དམག་ཆེན་ཟེར་གོ་ནོ་རང་རང་ཁའི་ཆུ་མུན་ནག་དེ་བཤད་གོ་ནོ་མིན་ཟེར། ཧར་འདེད་རྒྱུ་ན་འདི་མ་རིག་པ་ཡིན་ཟེར། ད་ཆུ་སངས་རྒྱས་ཆོས་ལུགས་ཀྱི་བཤད་སྟངས་ལྟར་ཡིན་རྒྱུ་ན་མ་རིག་པའི་དབང་གིས་འཁོར་བ་འཁྱམ་དགོས་ཟེར། འོ་དེ་བཤད་སྲོལ་ཡོད། དེ་ཡིན་རྒྱུ་ན་འགྲོ་བ་གི་རྒྱུད་ཀྱི་སྨག་རུམ་དུ། དམག་ཆེན་ཟེར་གོ་དུས་འགྲོ་བའི་རྒྱུད་ཀྱི་མ་རིག་པ། འཁོར་བའི་རྩ་བ་མ་རིག་པ། དེ་གོ་དགོས་ནི་རེད། དེ་ད་ཆི་ཟིག་གིས་འཇོམས་དགོས་ནི་རེད་ཟེར་རྒྱུ་ན། བླ་མ་ཡིན་ན་ཆོག་གོ། སངས་རྒྱས་ཡིན་ན་ཆོག་གོ། དེའི་རྒྱུད་ཀྱི་རྣམ་མཁྱེན་གྱི་ཉི་མ་དེ་གིས་ད་འགྲོ་བའི་རྒྱུད་ཀྱི་དམག་ཆེན་དེ་དྲུངས་ནས་འབྱིན་པ། ད་རང་ང་ཅིག་མེད་ནི་ཡིན་ན་འདྲ་ཟིག་མ་རེད། དྲུངས་ནས་ཤི་བ་རྩ་བ་ནས་མེད་ནི་ཡིན་དང་ནོ། དེའི་དོན་ནས་འཇུག་འབྱིན་པར་མཛད། དེ་གི་ད་མཁྱེན་པ་དེ་ཁོ་ན་ཙམ་ཡོད་པ་ཙམ་མ་རེད། ད་རུང་བརྩེ་བ་དེ་ཡོད། བརྩེ་ཆེན་དེ་ཆི་ཟིག་གི་གཟུགས་སུ་བཀོད་ནི་རེད། ལྕགས་ཀྱུ་གི་གཟུགས་སུ་བཀོད། སྦྱོར་བ་རྣོན་པོའི་ནུས་རྩལ་གྱིས། དེ་གི་ད་ཆུ་སྔོན་སོང་ཡིན་རྒྱུ་ན། ད་དཔེ་འཇོག་རྒྱུ་ན། ཡིན་ད་མིན་ད་ད་བརྩེ་བ་འདི་རྒྱུད་ན་ཡོད་དགོས་ནི་རེད། ད་ཆུ་དགེ་རྒན་ཟིག་ཡིན་ན་ར་བརྩེ་བ་འདི་ད་ཡིན་ད་མིན་ད་ཡོད་དགོས་ནི་རེད། ད་ཤེས་རབ་ཡོད་པ་ཙམ་གྱིས་ཆོག་ནི་མ་རེད། བརྩེ་བ་དེ་ཡོད་དགོས་ནི་རེད། བརྩེ་བ་དེ་ཡོད་རྒྱུ་ན་གཞན་ན་ཕན་ཐོགས་ག་ཟེར། འོ་དེ་ཡི་བཤད་སྲོལ་ཡོད་ནི་རེད། བརྩེ་བ་ཆེན་པོ་དེ་སྙིང་རྗེ་ཆེན་པོ་དེ་རྒྱུད་ན་ཡོད་རྒྱུ་ན། དཔེར་འཇོག་རྒྱུ་ན་རང་གི་ལུས་ནས་བྱ་བ་དེ་གིས་ར་གཞན་ན་ཕན་ཐོགས་ག་ཟེར། དེའི་རྒྱུ་མཚན་གིས་ད་བརྩེ་བ་ད་ར་རྣམ་དཔྱོད་དེ་གཉིས་ཀ་ཡ་མ་བྲལ་བ་དེ་ཡོང་དགོས་ནི་རེད། འོ་དེ་ཡོང་དགོས་ནི་རྒྱུ་མཚན་གིས་ད་འདི་གི་བརྩེ་བ་དེ་བརྗོད་བྱ་པོ་ར་དེ་གི་རེད། བརྩེ་ཆེན་སྦྱོར་བ་རྣོན་པོའི་ཞགས་རྣོན་གྱིས། བརྩེ་བ་ཆེན་པོ་དེ་ལྕགས་ཀྱུ་གི་གཟུགས་སུ་བཀོད་དེ། དེའི་རྣོན་པོ་དེ་གི་ནུས་རྩལ་གིས། འདམ་ལས་ཡོངས་སུ་འདྲེན་པའི་ཤེས་པ་སྩོལ། འདམ་ལས་དེ་ཀོ་ཆི་ཟིག་དྲང་དགོས་ནི་རེད་དེ་ཟེར་རྒྱུ་ཟིག་གི། ད་འཁོར་བ་ལས་དྲང་དགོས་ནོ། འཁོར་བ་དེ་འདམ་གི་གཟུགས་སུ་བཀོད་ནི་རེད། འུ་ཚོའི་འཇིག་རྟེན་འདི་གི་འདམ་རྫབ་གི་ནང་ང་ཟུག་སོང་ན་མྱི་ཟིག་གིས་མ་བླངས་ན་མ་ནུས་རྒྱུ་མཚན་གིས། འདི་གི་འདམ་དེ་འཁོར་བའི་འདམ་རྫབ་གི་ནང་ནས་ཡོངས་སུ་འདྲེན་ཐུབ་པའི། ད་ཆི་ཟིག་རེད་ཟེར་རྒྱུ་ན་ཤེས་པ་དེ་སྩོལ་བར་གྱུར་ཅིག་ཟེར་ཤིས་བརྗོད་ཡིན། ད་འདི་ལྟ་བུ་ཡིན་རྒྱུ་ན་ཤིས་བརྗོད་ཀྱི་སྒོ་གིས་བསྟན་བཅོས་རྩོམ་པ་གི་མགོ་བཟུང་ནི་རེད། དེ་གི་ད་ཁོང་རིག་གི་གསུང་རྒྱུན་ཡིན་ན་ར་ཆི་ཟིག་གོ་གི་ཟེར་རྒྱུ་ཟིག་གི་མགོ་ཚིགས་བཅད་མང་ང་བཞག་མེད་ཟེར། ད་དཔེར་འཇོག་རྒྱུ་ན་རྩོམ་པར་དམ་བཅའ་བ། སྣོད་ལྡན་ཉན་པར་བསྐུལ་བ་ཟེར་གི། འོ་དེ་མོ་མང་ང་བཞག་མེད་ཟེར། དེ་གི་ད་མགོ་ཚིག་བཞི་ཁུར་བོ་ཤིས་བརྗོད་ཀྱི་སྒོ་གི། ད་ཆི་གི་ད་གི་འདི་ཡིན་ནོ་ཡིན་དུ་ཟེར་གོ། ཤིས་བརྗོད་ཀྱི་སྒོ་གི་མགོ་བརྩམས་ནོ་དེ་ཡིན་ཟེར། དེ་ཡིན་རྒྱུ་ན་ད། ད་ཤེས་བྱའི་རྣམ་གྲངས་དེ་བཤད་རྒྱུ་རེད། འདིར་ཤེས་པར་བྱ་བའི་རྣམ་གྲངས་ཅུང་ཟད་བཤད་པ་ལ། ད་ཐམ་གོང་ནས་ར་ཤེས་བྱའི་རྣམ་གྲངས་ཡིན་ཟེར། ཤེས་པར་བྱ་བའི་རྣམ་གྲངས། དེ་ན་ཤེས་བྱ་དེ་ཀོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། བློའི་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད་དུ་ཟེར། བློའི་ཡུལ་དུ་བྱ་རུང་བ་ཟེར། བློའི་ཡུལ་དུ་བྱ་རུང་བ་དེ་ཀོ་ཆི་ཟིག་ཡིན་ནི་རེད་དུ་ཟེར་རྒྱུ་ཟིག་གི། ད་འུ་ཆོས་སླ་མོ་ཡི་བཤད་འཇོག་རྒྱུ་ཟིག་གི། བློ་གི་ཡུལ་ར་བླངས་ན་ཆོག་ནི་ཟིག་ཡིན་འདུག་གི་ནི། བློའི་ཡུལ་དུ་བྱ་རུང་བ་དུ་ཟེར། དེ་ཡིན་རྒྱུ་ན་ད་དེ་ཤེས་བྱའི་མཚན་ཉིད་ད་འུ་ཆོས་བཞག་དང་། བློའི་ཡུལ་དུ་བྱ་རུང་བ་ཟེར། དེ་ན་བློ་དེ་ལ་ཆི་ཟིག་ཡོད་ནི་རེད་ཟེར་རྒྱུ་ན། བློ་དོན་མཐུན། བློ་དོན་མི་མཐུན། འོ་དེ་མོ་མང་ཡོད་ནི་རེད། བློ་དོན་མཐུན་དེ་ཀོ་ཆི་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ན། སྣང་བ་ལྟར་དུ་གྲུབ་པ། སྣང་བ་ལྟར་དུ་འཛིན་བྱེད་ཀྱི་བློ་དེ་མྱིང་ང་བློ་དོན་མཐུན་ཟེར་ནི་རེད། དཔེར་འཇོག་རྒྱུ་ན་འདི་ཇ་ཕོར་རེད་བསམ་མི་ཇ་ཕོར་དུ་འཛིན་པའི་བློ་དེ་བློ་དོན་མཐུན་རེད། བློ་དོན་མི་མཐུན་ཡིན་རྒྱུ་ན། རི་བོང་རྭ་འཛིན་རྟོག་པ་ལྟ་བུ་རེད། རི་བོང་རྭ་འཛིན་རྟོག་པ་དེ་ཀོ་ད་ཆི་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ན། རི་བོང་གི་མགོ་ན་རྭ་ཡོད་གི་བསམ་རྒྱུ་ཟིག་གི། དེ་བློ་དོན་མི་མཐུན་ཡིན་ནི་རེད། སྣང་བ་ལྟར་དུ་གྲུབ་ནི་མ་རེད། དེ་ད་ཆི་ཟིག་ཡིན་ནི་རེད་དུ་ཟེར་རྒྱུ་ཟིག་གི། བློ་དོན་མི་མཐུན་གི་རྟོགས་རྒྱུ་ཡོད་ནི་མ་རེད། འཛིན་རྒྱུ་ཡོད་ནི་རེད། བློ་དོན་མཐུན་ན་རྟོགས་རྒྱུ་ཡོད་ནི་རེད། དེའི་རྒྱུ་མཚན་འདི་དག་ཞིག་གི་གལ་ཆེན་པོ་ཟིག་རེད། ནམ་ཡིན་ན་ཤེས་དགོས་རྒྱུ་ཟིག་རེད། དཔེར་འཇོག་རྒྱུ་ན། འུ་ཆོ་འདི་ཡུལ་དུས་འདུག་རྒྱུ་ཟིག་གི། ད་ས་འབྲི་གོ་ནི་གནས་སྐབས་དེ་མོ་ཟིག་ག་རི་བོང་ཟིག་རིག་རྒྱུ་ཟིག་གི། ད་རི་བོང་བསྐལ་དོན་དུ་སོང་བའི་གང་ཟག་ཟིག་རི་བོང་མི་ཤེས་ནི་ཟིག་གི། ཨོ་སྲོག་ཆགས་གང་མོ་ཟིག་ཡོད་གི། ད་ར་གང་གི་མགོ་ན་རིང་ང་རིང་ང་ཟིག་ཡོད་གི། གན་ལ་རྭ་ཡིན་ཁ་རེད་དུ་བསམ་རྒྱུ་ཟིག་གི། དེ་འཛིན་རྒྱུ་ཡོད་ནི་རེད། རྭ་ཡིན་པ་ལྟར་དུ་འཛིན་རྒྱུ་ཡོད་ནི་རེད། ཨོ་རི་བོང་རྭ་ཡོད་ཁ་རེད་བསམ་ནས། རི་བོང་ཡིན་ནོ་མི་ཤེས་གི། ད་སྲོག་ཆགས་དེ་རེད་ཡ། ཡང་ན་རི་བོང་དག་གོ་གོ་གི་ད་ནི་ཟིག་གི། རི་བོང་ཟིག་ཁུ་ཆོ་ལྟོས་ན་ཟེར་རྒྱུ་ན། རི་བོང་ང་རྭ་ཡོད་གི་ཟེར་བུད་ཡོང་རྒྱུ་ཟིག་གི། དེ་འཛིན་རྒྱུ་ཡོད་ནི་རེད། ད་རྟོགས་རྒྱུ་ཡོད་ནི་མ་རེད། རྟོགས་རྒྱུ་མེད་ནོ་ཆི་ཟིག་གི་ཡིན་ནི་རེད་ཟེར་རྒྱུ་ན། མེད་པ་ཡིན་ནི་རེད། ཨོ་ད་གི་ད་འུ་ཆོའི་ཚད་མ་རིག་པ་གི་ཐད་སོ་དེ་མོ་མེད་པ་ཆགས་ཚུལ་བརྩི་རྒྱུ་ཡོད་ནི་རེད། ད་དཔེར་འཇོག་རྒྱུ་ན་ནམ་མཁའི་མེ་ཏོག་ཟེར་ག། རུས་སྦལ་གྱི་སྤུ་ཟེར་ག། མོ་གཤམ་གྱི་བུ་ཟེར་ག། ཨོ་ད་གི་རི་བོང་གི་རྭ་ཟེར་ག། འདི་ཆོ་མེད་པ་གི་རྣམ་གྲངས་ཆེ་བོ་དེ་འཇོག་གོ་ནི། ད་གི་ད་ལ་ལ་ཟིག་གི་ཅིག་གི་དེང་སང་ཅིག་དཔེ་འདྲ་ཆེ་རུང་བའི་དེ་མོ་ཡིས་ད་ཅིག་གི་རི་བོང་མགོ་ན་རྭ་ཡོད་གི། འདི་རེད། རི་བོང་རྭ་ཅན་ཟིག་ཡོད་གི་ཟེར། དེ་ཡིན་དེ་གོ་ནི་དེ་མོ་ཡོད་ནི་རེད། ད་འོན་ཀྱང་འདིའི་ཐད་སོ་གི་བཤད་གོ་རྒྱུ་དེ་ཟིག་ནི་མ་རེད། རི་བོང་གཅིག་ག་རྭ་ཡོད་ནི་གི་ལས་ཀྱི་རྣམ་པར་སྨིན་པ་གི་དབང་གི་ལ་ལ་མགོ་རྭ་སྐྱེ་རྒྱུ་ཡོད་ཟེར། རི་བོང་གཅིག་ག་རྭ་ཡོད་ནི་གི་རི་བོང་ལ་རྭ་ཡོད་པས་ཁྱབ་ནི་མ་རེད། དཔེར་འཇོག་རྒྱུ་ན་མྱི་གཅིག་ག་རྔ་མ་ཡོད་ནི་གི་མྱི་ལ་རྔ་མ་ཡོད་པས་ཁྱབ་ནི་མ་རེད། དཔེ་དེ་བཞིན་དུ་ཁུར་ཟིག་མྱི་ཟིག་ག་རྔ་མ་གཅིག་འདུག་ས་ཟིག་པ་ལང་ཡོང་ངས་རྔ་མ་ཡོད་གི་ཟིག་ཚིག་གི། དེ་དག་གི་ལོག་ནི་མ་རེད། ཁུར་ཀ་ལས་དབང་གི་ད་གི་འདི་ཡེ་རྒྱུ་ཡོད་ནི་རེད། དེ་གི་ད་འདི་ཆི་ཟིག་རེད། སྤྱིའི་ཆ་ནས་འདང་བརྒྱབ་ནོ་ཡིན་ནི་རེད། རི་བོང་ལ་རྭ་མེད་ཟེར་གོ་ནོ་གོ་ག། དེ་གི་ད་ཅི་བློ་དོན་མི་མཐུན་ན་ད་གི་སྣང་ཚུལ་ཟེར་གོ་ནོ་དེ་རེད། ད་རི་བོང་ལ་རྭ་ཡོད་གི་བསམ་མི་འཛིན་རྒྱུ་ཡོད་ནི་རེད། ད་རྟོགས་རྒྱུ་མེད་གི། དཔེར་འཇོག་རྒྱུ་ན་ཆི་ཟིག་རེད། འདི་ཇ་ཕོར་རེད་བསམ་ནས་རྟོགས་རྒྱུ་ཡོད། སྣང་བ་ལྟར་དུ་རྟོགས་རྒྱུ་ཡོད། དེའི་རྒྱུ་མཚན་གི་ད་བློ་དོན་མཐུན་འདི་གོ་ད་བློ་དོན་མི་མཐུན་འདི་གོ་གཉིས་ཀ་དེ་མོ་ཟིག་ཡིན་ནི། ད་བློའི་ཡུལ་དུ་བྱ་རུང་བ་ཟེར་རྒྱུ་ན། ད་བློ་དོན་མཐུན་ན་སྣང་རྒྱུ་ཟིག་ཡིན་དགོས་ནི་རེད། ཡིན་ད་མིན་ད་དེའི་བློ་དེ་བློ་དོན་མཐུན་ཡིན་དགོས་ནི་རེད། བློ་དོན་མི་མཐུན་ཡིན་ཉན་ནི་མ་རེད། བློ་དོན་མཐུན་ཡིན་དགོས་གི། ད་ལྟ་གོ་ད་འདི་ཐད་སོ་ཤེས་དགོས་རྒྱུ་ཟིག་བློའི་ཡུལ་དུ་བྱ་རུང་ཤེས་བྱའི་མཚན་ཉིད་དང་། སྒྲ་བཤད་ནི་ཟེར་གོ། མཚན་ཉིད་ཟེར་གོ་ནོ་འདི་ཨ་ཆུ་ཡང་འདི་གི་ཞོག་གཅིག་ག་ཅིག་བཤད་རྒྱུ་ཟིག་གི། ད་ང་ཆོ་ད་གི་འདི་ནང་ན་ཡོད་ནི་རེད། ཨ་ཆུ་དཔེ་ཆའི་ངོ་ད་དེ་ན་ར་ཡོད་ནི་རེད། མཚན་མཚོན་གྱི་རྣམ་གཞག་བཤད་པ་ཟེར་གོ་ནོ་དེའི་ནང་ན། མཚན་ཉིད་འདི་ཡིན་དང་དུས་ཐ་སོ་མཚན་མཚོན་ཁྱབ་པ་སྒོ་བརྒྱད་ཟེར་རྒྱུ་ཟིག་ཚང་རྒྱུ་ཡོད་ནི་རེད། མཚན་ཉིད་འདི། མཚན་ཉིད་འདི་ནུས་པ་དེ་ཧོན་ད། ད་ཆི་ཟིག་གོ་ནི་རེད་གོ། ཨ་ཆུ་ཧ་ཅང་ཞིབ་ཕྲ་ཡིན་ནི་རེད། ཡིན་ཁྱབ་མཉམ། ཡོད་ཁྱབ་མཉམ། མ་ཡིན་ཁྱབ་མཉམ། མེད་ཁྱབ་མཉམ་ཟེར། ཨོ་དེ་མོ་ཟིག་ཚང་དགོས་ནི། ད་དཔེར་འཇོག་རྒྱུ་ན་ཨ་ཆུ་ད་གི་བློའི་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད་ད་བཞག་འཇོག་རྒྱུ་ཟིག་གི། བློའི་ཡུལ་དུ་བྱ་རུང་བ་ཡོད་ན་ཤེས་བྱ་ཡོད་པས་ཁྱབ། ཤེས་བྱ་ཡོད་ན་བློའི་ཡུལ་དུ་བྱ་རུང་བ་ཡོད་པས་ཁྱབ་ཟེར་ན་དེ་གཉིས་ཀ་ཡོད་ཁྱབ་མཉམ་ཡིན་དང་། མེད་ཁྱབ་མཉམ་ཡིན་རྒྱུ་ན། བློའི་ཡུལ་དུ་བྱ་རུང་བ་མེད་ན་ཤེས་བྱ་མེད་པས་ཁྱབ། ཤེས་བྱ་མེད་ན་བློའི་ཡུལ་དུ་བྱ་རུང་བ་མེད་པས་ཁྱབ་ཟེར་ན་མེད་ཁྱབ་མཉམ་ཡིན་དང་། བློའི་ཡུལ་དུ་བྱ་རུང་བ་མ་ཡིན་ན་ཤེས་བྱ་མ་ཡིན་པས་ཁྱབ། ད་གི་ཤེས་བྱ་མ་ཡིན་ན་བློའི་ཡུལ་དུ་བྱུང་བ་ཤེས་བྱ་མ་ད་གི་དེ་བློའི་ཡུལ་དུ་བྱ་རུང་བ་མ་ཡིན་པས་ཁྱབ་ཟེར་བཞག་ན་མ་ཡིན་ཁྱབ་མཉམ་ཡིན་ཀྱང་། ད་གི་ད་མེད་ཁྱབ་མཉམ་ད་རྩ་གི་དེ་ཡི་རིགས་འདྲ་ཡི་དང་། དེ་ཉིད་མཚན་མཚོན་ཁྱབ་པ་སྒོ་བརྒྱད་ཟེར་ནི་རེད། མཚན་ཉིད་ཡིན་དུས་དེ་ཚང་དགོས་ནི་རེད། སྒྲ་བཤད་ཡིན་ན་དེ་ཚང་དགོས་པའི་ངེས་པ་མེད་གི། སྒྲ་བཤད་ཡིན་ན་ད་ཧ་ར་དེ་གོ་རྒྱུ་ནི་འགྲོ་ཡི་དང་ནོ་དེ་རེད། གོ་སླ་མོ་ཡི་ཧ་ར་དེའི་རྣམ་གཞག་དེ་ཆོ་བཤད་དང་ནོ་དེ་རེད། ད་གི་ད་འདི་ཧ་ཅང་ཞིབ་གི་ཞིབ་མོ་ཡིན་ནི་རེད། དེའི་རྒྱུ་མཚན་གི་ད་ཨ་ཆུ་དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། ཚད་མ་རིག་པ་ཟེར་གོ་ནོ་འདི་ཡིན་རྒྱུ་ན་རིག་པ་དེ་ཇེ་ཞིབ་བ་གཏོང་སྤྱད་ཟིག་རེད། ད་བསྡུས་ར་གི་རིག་པ་འདི་རིག་པ་དེ་ཇེ་ཞིབ་བ་གཏོང་སྤྱད་ཟིག་རེད། དཔེར་འཇོག་རྒྱུ་ན་ང་ན་ཨ་ཆུ་ད་གི་དགེ་རྒན་རྣམ་པ་ཚོས་བསྡུས་ར་དཔེ་ཁྲིད་ཡི་ཚིག་གི་དེ་མོ་གསུང་རྒྱུ་ཡོད་གི། སྔོན་སྔོན་ཟིག་བྱ་ཁྱུང་གི། ཨ་ཆུ་བྱ་ཁྱུང་ཟེར་རྒྱུ་ཟོ་གི་མོ་རེད། དེང་སང་གི་ཨ་ཆུ་བྱང་གི་དགོན་ཆེན་ཆེ་བའི་ནང་ན་བྱ་ཁྱུང་གི། བྱ་ཁྱུང་གི་གྲྭ་བ་ཆ་ཚིག་བླ་བྲང་ང་རྩོད་པ་ཡི་དགོས་ཟིག་ཡོང་ནི་རེད་ཟེར་གོ། དེ་ཡི་ཡོང་དུས་ཐ་སོ། རྒྱ་སྲང་ནས་མིག་ཁྲིག་ཆུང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 ་ཟེར་ཐུག་བཞག་ནི་རེད་ཟེར་གོ། ཐོག་མ་ཡོང་མ་ཡ། དེ་ཡི་ང་ན་རྒྱུག་ཡོང་ཨ་ཁུ་གང་གི་ཡིན་དུ་ཟེར་ནི་རེད་ཟེར་གོ། བྱ་ཁྱུང་གི་ཡིན་ཟེར་ནི་རེད། བྱ་ཁྱུང་མ་ཡིན་པར་ཐལ། ཁ་ཏ་བཞི་བྲི་བའི་ཕྱིར་དུ་ཟེར་ནི་རེད་ཟེར་གོ། ཕྱིར་ར། ད་ཚད་མ་རིག་པ་གི་འཇོག་སྟངས་གི་སྟེང་ནས། བྱ་ཡིན་ན་ཁྱུང་ཡིན་པའི་ངེས་པ་མེད་གི། ཁ་ཏ་ར་ཡོད་གི་མོ། བཞི་གྲུབ་འདུག་གི། བྱ་གི་ནང་ན་ཁ་ཏ་ཡོད་གི། ད་བྱ་ཁྱུང་མ་རེད། ད་གི་ན་ནང་ཟིག་རྒྱ་ཡོད་ཟིག་ཨོ་ད་འདི་ཁྱུང་བའི་ཁྱུང་བ་འོ་སུ་གང་ནང་ན་འདི་མོ་ཡོད་གི། ད་གཞན་ཟིག་ག་རྩོད་རྒྱུ་ཡོད་རྒྱུ་མ་རེད། ཕྱིར་ར་བ་སོང་ནི་རེད། ཨོ་དེ་མོ་གི་རིག་པ་ཞིབ་མོ་ཡིན། དཔེར་འཇོག་རྒྱུ་ན་དུས་ར་བཞེངས་དང་གཅིག་གཅིག་གཅིག་ཡིན་ན་གཅིག་གཅིག་གཅིག་ཡིན་པའི་ཁྱབ་པར་དུ། ད་ཧར་ཆེར་སྐད་ཆ་བཤད་ག་མི་འཇིག་གི་བྱེད་ནི་འདྲ། དེ་རིག་པ་དེ་སྦྱང་རྒྱུ་བྱེད། རིག་པ་དེ་གི་ད་དེ་མོ་གི་ལོག་སོང་ནི་རེད། རིག་པ་དེ་སྦྱང་རྒྱུ་བྱེད། དེའི་རྒྱུ་མཚན་གི་ད་ཐམ་གོང་ནས་བཤད་གོ་ནི་གི། ཨ་ཆུ་ཆི་ཟིག་རེད་ཟེར་རྒྱུ་ན་རིག་པ་དེ་སྦྱང་བ་ལ། ད་ཨ་ཆུ་ཡིན་རྒྱུ་ན་འདི་ཅིག་གོ་བ་ཙམ་ཟིག་ལོན་རྒྱུ་དེ་རེད་མ་གཏོགས། རིགས་ལམ་འདི་ཤར་དགོས་ན། སྤྱིར་གི་གྲྭ་ས་གི་བཤད་སྟངས་ལྟར་ཡིན་ན་རིག་པ་ཁོ་ན་ཡོད་པས་མི་ཆོག་ཟེར་གོ་ནི་རེད། ཡིན་ད་མིན་ད་ཚོགས་བསགས་དགོས། བསོད་ནམས་གི་ཚོགས་བསགས་དགོས། ཨོ་དེ་མོ་བཤད་ཚུལ་ཡོད་ནི་རེད། དཔེར་འཇོག་རྒྱུ་ན། ཨ་ཆུ་བླ་བྲང་གི་ལོ་རྒྱུས་ཡ་བལྟས་ན་ཤེས་ནི་རེད། བླ་བྲང་གདན་རབས་ལྷའི་རྔ་ཆེན་ན། གླིང་དོན་གྲུབ་རྒྱ་མཚོ། ཨ་ལགས་གླིང་ཚང་སྐུ་ཕྲེང་དང་པོ་རེད། གླིང་དོན་གྲུབ་རྒྱ་མཚོ་ཐོག་མ་ཡོང་མ་ཡ། ཧོན་ད་མྱི་རྒོད་པོ་ཡིན། འདི་ཡི་སྟེང་དུ་འཇང་བཞག་པ་ཐོག་མ་འཇང་ནས་ཡོང་དུས་ཐ་སོ་འདི་ཧོར་གི་དགོན་པ་གོ་ཆོད་ཅེས་ཟིག་རེད། ཆེས་མི་རྒོད་པོ་ཡིན་ན་ཆི་ཟིག་རེད་ཟེར་རྒྱུ་ན། དེ་ཅིག་སྟངས་འཛིན་ན་འགྲོ་མ་ཡེད། གཏམ་ཕུད་ད་དེ་མོ་ཡི་ག་མ་བཅུག་དེ་ཡི་ཅང་ད་དུ་རྫ་ཟི་ནས་དཔེ་ཆ་ལྟ་རྒྱུ་དྲན་ནས། ད་ཆུ་སེ་ངག་དབང་བཀྲ་ཤིས་དེ་དགེ་བསྐོས་ཡིན་དུས་ཐ་སོ་དཔེ་ཆ་བལྟས་ནི་རེད་ཟེར། དཔེ་ཆ་ལྟ་དུས་ཐ་སོ་ད་དཔེ་ཆ་མ་གོ་ནི་རེད་ཟེར། མ་གོ་ཡ། ད་ལྟ་དེ་དཔེ་ཆ་གོ་མི་ཐུབ་གི། དཔེ་ཆ་ཞིག་གི་ལྟ་བསམ་གི་ད་དཔེ་ཆ་མི་གོ། ད་ཆི་ཡོད་དེ་ན་ཧ་མི་གོ། བློ་འཛིན་འཇོག་ར་ད་ཞིག་གི་འདི་ཡོད་གི། མི་ཟིན་གི། ཆི་ཟིག་ཡིན་ན་ཧ་ནི་རེད། ངུ་ཡི་སོང་ཞུ་ཡི་དེ་ཡི་དུས། ད་ཁྱོད་ཚོགས་བསགས་གི་བ་གི་མེད་གི། ཚོགས་བསགས་དགོས་གི། ད་གི་ད་འཇང་བཞག་པ་སང་གི་གཟིམ་གི་ར་ཁྲི་སྐོར་ཡེད་དགོས་གི། རྩི་བཞག་སྐྱོར་རྒྱུ་ར་ཁྲི་སྐོར་ཡེད་དགོས་གི། དེ་ཡི་ད་ཁྲི་སྐོར་འགྲིམ་ནི་ར་ད་བར་ཚིགས་ཟིག་ག་ད་སྔོན་སྔོན་དུས་དེ་ཇེ་བཟང་ང་བུད་སོང་། རྫ་ནས་ད་བླ་བྲང་གི་ཚོགས་ཆེན་ཁྲི་བ་ཉན་ཅིག་ཨོ་དེ་མོ་གི་དགེ་བཤེས་ཆེན་པོ་གི་ལོག་སོང་། ཨོ་དེ་མོ་ཡིན་དགོས། དེའི་རྒྱུ་མཚན་གི་ད་ཨ་ཆུ་དཔེ་ཆ་དེ་ཚིག་གི་ཡིན་ད་མིན་ད་ཚོགས་བསགས་དགོས། དེང་སང་ཡིན་གྱི་ན་ར་དགེ་བཤེས་ཡིན་དགོས་ནི། དཔེ་ཆ་ལྟ་དགོས་ནི། དེ་མོ་ཡིན་ན་ད་ཨ་ཆུ་ནམ་མ་ལངས་གོང་ཟིག་གི་གདོང་མདུན་ན་སོང་བའི་ཕྱག་འཚལ་རྒྱུ། ཨོ་ད་ཡང་ཅིག་གི་དེ་མོ་མང་ཡོད་ནི། ད་གི་ཚོགས་བསགས་དེ་འདི་ཡེད་དགོས་ནི། ད་གི་ད་ཅིག་གི་དེ་ཅིག་ཁིར་ཀ་འཇོན་སུ་དེ་མོ་ཁྱད་པར་བ་ཟིག་ཡོད་ནི། ཨོ་དེ་མོ་ཟིག་ཡིད་ཆེས་ཡོད་རྒྱུ་ད་ར་ད་ཞིག་གི་གལ་ཆེན་པོ་རེད། ད་གི་ད་ཤེས་བྱ་གི་སྒྲ་བཤད་རེད། ཁང་བ་ཀ་བ་ཅ་ལག་སོགས་ཡོད་པ་གང་ཡིན་པ་ཚང་མ་བློའི་ཡུལ་དུ་བྱ་རུང་བའམ་བློས་རྟོགས་པའམ་ཤེས་རྒྱུ་ཡོད་པའི་ཆ་ནས་ཤེས་བྱ་ཡིན་ཞེས་བཤད་པའོ་ཟེར། འདི་ད་ད་གི་དེའི་གོ་དོན་དུ་བཤད་ར་འགྲེལ་བཤད་ཟིག་བརྒྱབ་ནི་རེད། ད་དཔེར་འཇོག་རྒྱུ་ན་ཨ་ཆུ་མགོ་ན་ཡོད་ནི་ཁང་བ། ཁང་བ་དུ་ཤེས་བྱེད་ཀྱི་ཀ་བ། དེའི་རང་རང་གི་ཅ་ལག་དེ་ལ་སོགས་པ་གང་དང་གང་ཡིན་ན་ར་ བློ་གི་ཡར་ར་བླངས་ན་མ་ཅི་ཁུར་ཟིག་ཡོད་ནི་མ་རེད། ཨོ་འདི་ཁང་བ་རེད་ཟེར་རྒྱུ་ཟིག་གི་ཁང་བ་ཡིན་པ་ལྟར་དུ་ཁང་བ་དེ་གྲུབ་ནི། འདི་ཀ་བ་རེད་ཟེར་རྒྱུ་ཟིག་གི་ཀ་བ་ཡིན་པ་ལྟར་དུ་གྲུབ་ནི། དེ་ག་ད་བློ་དོན་མཐུན་ལ་སྣང་རུང་བ། ཨོ་དེ་མོ་ཟིག་ཡིན་རྒྱུ་ན་དེ་མྱིང་ང་ད་ཤེས་བྱ་ཟེར་བཏང་ནི་རེད་དུ་ཟེར་ནི་རེད། རྟོགས་རྒྱུའམ་ཤེས་རྒྱུ་ཡོད་པའི་ཆ་ནས་ཤེས་བྱ་ཟེར་བཞག་ནི་རེད་དུ་ཟེར་ནི་རེད། ཤེས་བྱའི་མཚན་གཞི་ཟེར་ནི་རེད། མཚན་གཞི་ཟེར་གོ་ནོ་འདི་ད་རྩེད་མོ་ཡི་གོ་བ་ཟིག་ལེན་རྒྱུ་ཟིག་གི་དཔེ་བརྗོད་ཟེར་བཏང་ནི་འདྲ་ཟེར། ཨ་ཆུ་ཅིག་རྩེད་མོ་ཡི་གོ་བ་ཟིག་ལེན་རྒྱུ་ཟིག་གི་ད་དཔེ་བརྗོད་ཟེར་བཏང་ནི་འདྲ་ཟེར། ཨ་གོ་གི། མཚན་ཉིད་ཟེར་གོ་ནོ་འདི་གོ་དོན་ཟེར་བཏང་ནི་འདྲ་ཟེར། འོན་ཀྱང་ད་དེ་མཐའ་གཅིག་ཏུ་ཁྱབ་པ་བྱ་ཚིག་གི་ངེས་པ་མེད་གི་མ་གཏོགས་བློ་དང་པོ་ངེས་དུས་དེ་ཡི་ད་གི་འདི་ཡིན་ན་ཆོག་གི། མཚན་གཞི་ཟེར་ན། ད་ཤེས་བྱ་དེ་དཔེ་ཟིག་འཇོག་རྒྱུ་ཟིག་གི་དཔེ་བརྗོད་ཟིག་འཇོག་རྒྱུ་ཟིག་གི་ཀ་བ་ར་ཤེས་བྱ་རེད། བུམ་པ་ར་ཤེས་བྱ་རེད། གཟུགས་ར་ཤེས་བྱ་རེད། ཤེས་པ་ར་ཤེས་བྱ་རེད། ནམ་མཁའ་ར་ཤེས་བྱ་རེད། ས་ཆུ་ལ་སོགས་པ་ཚང་མ་ཤེས་བྱ་རེད་ད་ཟེར་ནི་རེད། ད་འདི་རེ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 ་ཁིར་ཀ་ཅིག་གི་མཚན་ཉིད་ད་ལྟ་ར་ཡོད་གི། དཔེར་འཇོག་རྒྱུ་ན་ཀ་བ་ལྟ་བུ་ཡིན་ན་གདུང་འདེགས་ཀྱི་དོན་བྱེད་ནུས་པ་ལྟ་བུ། ཀ་བའི་མཚན་ཉིད། བུམ་པ་ལྟ་བུ་ཡིན་རྒྱུ་ན་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་ལྟ་བུ། དེ་ཡི་ད་གི་འཇོག་རྒྱུ་ཡོད་གི། གཟུགས་ལྟ་བུ་ཡིན་རྒྱུ་ན་གཟུགས་སུ་རུང་བ་ལྟ་བུ། ཤེས་པ་ཡིན་རྒྱུ་ན་གསལ་ཞིང་རིག་པ་ལྟ་བུ། ད་གི་ནམ་མཁའ་ཡིན་རྒྱུ་ན། ད་གི་དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་ཐོགས་རེག་བཀག་ཙམ་གྱི་མེད་དགག་ལྟ་བུ། ད་ས་ཡིན་རྒྱུ་ན་སྲ་ཞིང་འཐས་པ་ལྟ་བུ། ཆུ་ཡིན་རྒྱུ་ན་བརླན་ཞིང་གཤེར་བ་ལྟ་བུ། དེ་ལྟ་བུའི་མཚན་ཉིད་དུ་འཇོག་རྒྱུ་ཡོད་གི། རེ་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 མཚན་ཉིད་འཇོག་རྒྱུ་ཡོད་གི། ད་ར་ད་གནས་སྐབས་རྫ་ནས་ཁིར་ཀ་ཐ་སོ་ཐ་སོ་ཆེ་བའི་ད་གི་ཡོང་དུས་ཐ་སོ་དེ་ཡི་བྱ་དེ་འཇོག་རྒྱུ་ཡོད། ད་ཧ་ཅང་ཞིབ་གི་ཞིབ་མོ་ཡིན་ན་ཡང་ཅིག་ད་ཅིག་འགྲིག་གི་ར་མེད་ཁ་ར་འདྲ་ཟིག། ད་གི་ཤེས་བྱ་མ་ཡིན་པ་ཆི་ཟིག་རེད་ཟེར་རྒྱུ་ན། རི་བོང་གི་རྭ། རི་བོང་གི་རྭ་ཆི་ཟིག་ག་ཤེས་བྱ་མིན་ནི་རེད་ཟེར་རྒྱུ་ན་མེད་པ་ཡིན་ནི་རེད། གོ་ག། རི་བོང་གི་རྭ་མེད་ནི་གི་ཤེས་བྱ་མ་ཡིན་ནི་རེད། ཤེས་བྱ་ཡིན་དུ་བློའི་ཡུལ་དུ་བྱ་རུང་བ། བློ་དོན་མཐུན་གི་ཡུལ་དུ་བྱ་རུང་བ་ཟེར་གོ་ག། དེ་གི་ད་ཆི་ཟིག་རེད། བློ་དོན་མི་མཐུན་གི་འཛིན་རུང་བ་ཟིག་རི་བོང་གི་རྭ་ར་ཡིན་ནི་རེད། ཡིན་ནི་རེད་ད། འོན་ཀྱང་དེ་ཤེས་བྱ་ཡིན་ནི་མ་རེད་ད། དེའི་རྒྱུ་མཚན་དེ་དག་གོ་དེའི་ཐ་སོ་གི་ཞིབ་ཆ་ནི་འགྲོ་རེད། དེ་གི་རྟག་མི་རྟག་གཉིས་ཀ་ཡིན་པ། ཀ་བུམ་གཉིས་ཀ་ཡིན་པ། རྟག་མི་རྟག་གཉིས་ཀ་ཡིན་ནི་ཟིག་ཡོད་གི། ཡོད་ས་མི་འཇོག་གི་མོ་རེད། རྟག་པ་ར་ཡིན་ནི་མི་རྟག་པ་ར་ཡིན་ནི་ཟིག་ཡོད་ས་མི་འཇོག་གི། དེ་ཡིན་དུས་ལ་སོ་ད་ཁིར་ཀ་འགལ་འདུག་གི། རྟག་པ་ཡིན་ན་མི་འཇིག་པའི་ཆོས་ཟིག་རེད་མོ་རེད། ད་གི་འགྱུར་རྒྱུ་མེད་ནི་འཇིག་རྒྱུ་མེད་ནི་དེ་མོ་ཟིག། མི་རྟག་པ་ཡིན་དུས་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ཟིག་ཡིན་དགོས་གི། དེ་མོ་ཟིག་གཏན་ནས་མེད་ནི་གི་རེད། དེ་གཉིས་ཀ་ཡིན་ནི་ཟིག་མེད་ནི་གི་རེད། འོན་ཀྱང་འདི་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། ཡིན་པ་མི་སྲིད་པའི་ཤེས་བྱ་ཡིན་ནི་རེད། ཨ་གོ་གི། ཡིན་པ་མི་སྲིད་པ་ཟེར་དུས་ཐ་སོ་དེ་གཉིས་ཀའི་ཡིན་ནི་མེད་ནོ། དེ་གཉིས་ཀ་རེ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 ་ནི་ཡིན་ནི་ཟིག་ཡོད་ཀ། རྟག་པ་དང་མི་རྟག་པ་གཉིས་ཀ་ཡོད་ཀ། དེ་ག་ད་ཤེས་བྱ་ཡིན་ནི་རེད། འོན་ཀྱང་ཆི་ཟིག་རེད་ཟེར་རྒྱུ་ན། དེ་གཉིས་ཀའི་ཡིན་པ་ཟིག་སྲིད་ནི་མ་རེད། དེའི་རྒྱུ་མཚན་གི་ད་ཡིན་པ་མི་སྲིད་པའི་ཤེས་བྱ་དེ་ཡང་ད་ཟེར་བཏང་ནི་རེད། ད་ད་གོ་ཡང་ད་གི་རྒྱུན་ནས་ད་གི་ཤེས་དགོས་རྒྱུ་དེ་མོ་ཟིག། དེ་དག་ཤེས་བྱ་མིན་ཏེ། མེད་པ་ཡིན་སྟབས་ཤེས་རྒྱུ་མེད་པའི་ཕྱིར། ཕྱིར་ཟེར། ད་ཀློག་དུས་ར་དེ་ཡོད། ཕྱིར་ཟེར་མི་ཉན་གི་གོ། དཔེར་འཇོག་རྒྱུ་ན་དེ་རེད། ད་ཕྱིར་ཟེར་མི་ཉན་གི། ཕྱིར་ཟེར། ཕ་ཡ་བཏགས་ཕྱ་ཟེར་ཀློག་གོ་ནི་ད་དེ་རེད། ཤེས་བྱ་དང་དོན་གཅིག་པ་ནི། ཤེས་བྱ་ཡོད་པ་གཞི་གྲུབ་གཞལ་བྱ་དམིགས་པ། ཆོས་རྣམས་དོན་གཅིག་ཟེར། ད་འདི་ཆེ་བོ་ཁ་ཚང་བོ་དོན་གཅིག་མིང་གི་རྣམ་གྲངས་ཟེར། ཨོ་དེ་ཟེར་གོ། དོན་གཅིག་མིང་གི་རྣམ་གྲངས་དག་གོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན་འབབ་ས་གཅིག་ཡིན་ནི་རེད། ད་ཁ་ཚང་བོ། དཔེར་ཟིག་འཇོག་རྒྱུ་ན། ཨ་ཆེ་བོ་ཉི་མ་ཡ་ཚ་ཟེར་ཅན་ཟེར་ན་ཉི་མ་རེད། རྟ་ལྗང་ཅན་ཟེར་ན་ར་ཉི་མ་རེད། དོན་གཅིག་མིང་གི་རྣམ་གྲངས་རེད། དཔེར་ན་དེ་དག་གཅིག་ཏག་ཏག་གོ་རེད། ཤེས་བྱ་ཡོད་པ་གཞི་གྲུབ་གཞལ་བྱ་དམིགས་པ་ཆོས་ཟེར་གོ་ནོ། ཨ་ཆེ་བོ་འདི་ཐ་སོ་གི་ཆོས་ཟེར་གོ་ནོ། ཆོས་ཟེར་ན་ཆོས་ཟེར་ན་འདི། འདི་ཡིན་རྒྱུ་ན་ཨ་ཆེ་བོ་འདོན་རྒྱུ་གི་ཆོས་མ་རེད་གོ་ག། ཡོད་པ་གི་མྱིང་ང་ཆོས་ཟེར། རང་གི་ངོ་བོར་འཛིན་པ་ཆོས་ཀྱི་མཚན་ཉིད་ཟེར། ཡོད་པ་གི་ནང་ཨ་ཆོས་འདི་ཐ་སོ་གི་ཚད་མ་རིག་པ་གི་བསྡུས་གྲྭ་གི་ནང་ནས་ཆོས་ཟེར་གོ་ནོ་ད་དེ་རེད། ཨ་ཆོས་འདོན་རྒྱུ་གི་ཆོས་དད་པ་ཡེ་གོ་ས་བོ་གི་ཆོས་དེ་མ་རེད། ཕན་ཚུན་ཡིན་ཆ་མཉམ་ཡིན་པའི་ཕྱིར། ཡིན་ཆ་མཉམ་ཟེར་དུས་གཅིག་ཤོས་ཡིན་ན་གཅིག་ཤོས་ཡིན་པས་ཁྱབ་པ། དེ་མྱིང་ང་ཡིན་ཆ་མཉམ་ཟེར། ཡིན་ཆ་མཉམ་གྱི་དོན་ནི་དཔེར་ན་ཤེས་བྱ་དང་ཡོད་པ་གཉིས་ཕན་ཚུན་ཡིན་ཆ་མཉམ་ཡིན་ཏེ། ཤེས་བྱ་ཡིན་ན་ཡོད་པ་ཡིན་པས་ཁྱབ། ཡོད་པ་ཡིན་ན་ཤེས་བྱ་ཡིན་པས་ཁྱབ་པའི་ཕྱིར། ཤེས་བྱ་ཡིན་ན་ཡོད་པ་ཡིན་པས་ཁྱབ་ཅེས་པ་ནི་ཤེས་བྱ་ཡིན་ན་ཡོད་པ་ཡིན་དགོས་ཞེས་པའི་དོན་ཡིན། ད་ཧོན་ད་ས་བོ་ཡིད་དུ་ཡག་སོང་དང་ནི་རེད། ཤེས་བྱ་ཡིན་ན་ཡོད་པ་ཡིན་དགོས་གི་ཟེར་ནི། ཡོད་པ་ཡིན་ན་ཤེས་བྱ་ཡིན་དགོས་གི་ཟེར་ནི། ཤེས་བྱ་ལ་ཡོད་པ་མ་ཡིན་པ་མེད་དོ་ཟེར་ནི། ཚད་མའི་དམིགས་པ་ཡོད་པའི་མཚན་ཉིད། ཚད་མའི་དམིགས་པ་ཟེར་གོ་ནོ། ཚད་མ་ཟེར་གོ་ནོ་དེ་བློ་དོན་མཐུན་གི། དེ་ག་ད་ཆི་ཟིག་རེད། ཆུ་ད་གི་གསར་དུ་མི་སླུ་བའི་རིག་པ་ཟེར་གི་མྱིང་ང་ཚད་མ་དེ་ཟེར་ནི་རེད་གོ་ག། གསར་དུ་རྟོགས་པ། དཔེར་འཇོག་རྒྱུ་ན་ཨ་ཆུ་གསར་དུ་མི་སླུ་བ་མ་ཡིན་དུས་ཐ་སོ་དེ་མྱིང་ང་ཚད་མ་ཟེར་ནི་མ་རེད། དཔེར་འཇོག་རྒྱུ་ན་རྣམ་མཁྱེན་སྐད་ཅིག་དང་པོ་ལྟ་བུ་ཚད་མ་ཡིན། ད་དེ་སྐད་ཅིག་གི་ཆ་གི་འཇོག་གོ་ནི་ཧོན་ད་ཞིབ་ཆ་ཡིན་ནི། དཔེར་འཇོག་རྒྱུ་ན་ཨ་ཆུ་འདི་མཐོང་མ་ཐག་གི་མིག་ཤེས་ཚད་མ། དཔེར་འཇོག་རྒྱུ་ན་ཇ་ཕོར་འདི་འདི་ཅི་ལྟ་རྒྱུ་ཟིག་གི་ཏི་ཚིག་གི་འོ་འདི་དཀར་བོ་རེད་བསམ་ཆག་གི། དེའི་མིག་ཤེས་དེ། དེའི་སྐད་ཅིག་གཉིས་པ་གི་ནི་ཚད་མ་མ་རེད། བཅད་ཤེས་རེད་གོ་ག། དེ་གི་སྐད་ཅིག་དང་པོ་དེ་མྱིང་ང་ཚད་མ་ཟེར། ཚད་མ་ཟེར་གོ་ནོ་དེ་མོ་ཟེར་ནི། ཚད་མ་གི་དམིགས་ནོ། ཚད་མ་གི་ཧ་ར་རྟོགས་རྒྱུ་ཡོད་ནོ། དེའི་མྱིང་ང་ཡོད་པ་དེ་ཟེར་ནི། ཚད་མའི་དམིགས་པ་ཡོད་པའི་མཚན་ཉིད། མཚན་གཞི་ནི། ས་ཆུ་མེ་རླུང་སོགས་ཡོད་པ་དེ་དང་། སྒྲ་བཤད་ནི། ཡོད་པ་དེ་དག་བློ་ཚད་མ་སྟེ་བློ་ཡང་དག་པའི། བློ་ཚད་མ་ཟེར་གོ་ནོ། བློ་ཡང་དག་པ་ཟེར་གོ་ནོ། བློ་དོན་མཐུན་ཟེར་གོ་ནོ། འདི་ཚོ་དོན་གཅིག་རེད་གོ་ག། ཨོ་དེ་ཡི་རྫ་ནི་ད་གི་དེ་ཤེས་དགོས་རྒྱུ་ཟིག་རེད། དམིགས་ཡུལ་དུ་བྱས་ནས་རྟོགས་རྒྱུ་ཡོད་པས་དེ་ལྟར་བརྗོད། ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད་ཟེར། ད་ཚད་མ་གི་དམིགས་ནོ་དེ་ལྟར་གི་ངོ་བོ་དེ་གྲུབ་འདོད་ནོ་དེ་མྱིང་ང་གཞི་གྲུབ་ཟེར། འོན་ཀྱང་འདི་གི་ཡང་ཨ་ཆུ་ད་གི་ཞིབ་ཆ་ཡི་བཤད་དགོས་རྒྱུ་ཟིག་ག། དཔེར་ན་བསྡུས་གྲྭ་གི་རིགས་པ་འདི་ཨ་ཆུ་ད་གི་གྲུབ་མཐའ་སྨྲ་བ་བཞི་བོའི་ནང་ནས་མདོ་སྡེ་བ་གི་འདོད་པ་ཡིན་ནི་རེད། ཨ་གོ་གི། གྲུབ་མཐའ་ཆེ་བོའི་ནང་ནས་མདོ་སྡེ་བ་གི་འདོད་པ་ཡིན་ནི་རེད། གཞན་ཡིན་རྒྱུ་ན་ཨ་ཆུ་ད་དཔེར་འཇོག་རྒྱུ་ན་སྣང་བ་ལྟར་དུ་མ་གྲུབ་པ་ར་ཡོད་གི། ད་དཔེར་འཇོག་རྒྱུ་ན་ཨ་ཆུ་ད་གི་དབུ་མ་བ་གི་ཐད་སོ་ཐལ་འགྱུར་བ་གི་ལུགས། ཨོ་དེ་མོ་ཡིན་རྒྱུ་ན་སྣང་བ་ལྟར་མ་གྲུབ་པ་ཡོད་གོ་ག། འདི་ར་འདི་གི་དེ་གྲུབ་དགོས་ནི་རེད་ད། གཞི་གྲུབ་པ་ཚད་མས་གྲུབ་པ་ཟེར་ཡོད་ག། ཨོ་དེ་ཡི་བཤད་གོ་གི། ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད། ད་ཚད་མས་གྲུབ་ནོ་ར་དེ་རེད། ད་འདི་དཀར་བོ་རེད་བསམ་ཚིག་གི་དཀར་བོ་ཡིན་ནི་རེད། འོན་ཀྱང་བློ་དོན་མི་མཐུན་ཆི་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ན། དཔེ་འཇོག་རྒྱུ་ན་གངས་རི་སྔོན་པོར་སྣང་བའི་དབང་ཤེས་ལྟ་བུ། ཨོ་དེ་མོ་ཡོད་ནི་རེད། གངས་རི་སྔོན་པོར་སྣང་བའི་དབང་ཤེས་རླུང་ནད་ཅན་ལ་སོགས་པ་ནད་གི་དབང་གིས། གངས་རི་དེ་དཀར་བོ་གཏན་ནས་མི་མཐོང་ནས་མདོག་དཀར་བོ་ཁ་ཚང་སྔོན་པོ་སྣང་ནས། ཨོ་མཁྲིས་པ་གི་དབང་གིས་དུང་དཀར་སེར་བོ་སྣང་བ་ལྟ་བུ། དེ་ལྟ་བུ་ཡིན་རྒྱུ་ན་འཁྲུལ་ཤེས་རེད་ཨ། ཨོ་དཔེར་འཇོག་རྒྱུ་ན་དེ་ལྟར་གི་གྲུབ་ཡོད་གི་ཟེར་ན་གྲུབ་ཡོད་ནི་མ་རེད། དཔེར་འཇོག་རྒྱུ་ན་ཁུར་གེའི་མྱི་དེ་ཨ་སོ་ན་གི་རྒྱུ་ཡོད་ནི་མ་རེད་ད། ཨོ་དཀར་བོ་ཟིག་ག་དེ་འདི་སེར་བོ་རེད་ད་བཤད་རྒྱུ་མེད་གི། ཨོ་ཁུར་གེ་མཁྲིས་པ་གི་ནད་གི་འདི་ཡིན་དོ། ཁོ་སེར་བོ་རེད་དུ་ཟེར་རྒྱུ་ཟིག་གི། ཁྱོད་དུ་ཡིན་རུང་མྱི་གཞན་གི་ལྟ་རྒྱུ་ཟིག་གི། ཁྱོད་མང་ཆེ་བ་གི་ལྟ་རྒྱུ་ན་དཀར་བོ་ཡིན། དེའི་རྒྱུ་མཚན་གི་ད་དེ་བློ་དོན་མཐུན་ན་དེ་ལྟར་དུ་སྣང་བ་ནི་མ་རེད། ཨོ་དེ་ལྟ་བུའི་གོ་དགོས་ནི་རེད། ད་ཚད་མས་གྲུབ་པ་ཟེར་གོ་ནོ་འདི་ཐད་སོ། གཞི་གྲུབ་ཀྱི་མཚན་ཉིད་ཟེར། གཞི་གྲུབ་པ་ཟེར་དུས་ད་ཡོད་པ་ཟིག་ནི་རེད། ད་ཐ་མ་ཆུ་ཟེར་གོ་ནོ་དཔེར་ན་ཐམ་གི་ཆུ་ད་གི་མིག་ཕྲུག་ཆུང་ཆུང་དེ་ཟེར་ནི་རེད་ཟེར་གོ་ནོ། བྱ་ཆུང་མ་ཡིན་པར་ཐལ། ཁྭ་ཏ་གཞི་གྲུབ་པའི་ཕྱིར་ཟེར་རྒྱུ་ན། ད་གཅིག་གི་བྱ་ཆུང་ཡིན་དུ་ཟེར་བཞག་ཟིག་གི། བྱ་ཆུང་མ་རེད། ཁྭ་ཏ་ཡོད་གི་ཟེར་ན་ཁྭ་ཏ་ཟེར་རྒྱུ་ཟིག་ཡོད་གི་ཟེར་བཏང་ནི་རེད། ད་གཞི་གྲུབ་ཆུ་ཁ་སྐད་བཤད་བཞག་ན་དུ་ཟེར་ནི་རེད་གོ་ག། ཨོ་བྱ་ཡིན་ན་ཆུང་ཡིན་པའི་ངེས་པ་མེད་གི། ཁྭ་ཏ་ཟེར་རྒྱུ་ཟིག་ཡོད་གི་དུ་ཟེར་བཏང་ནི། ད་ཁ་སྐད་བཤད་བཏང་ན་དུ་ཟེར་བཏང་ནི། ད་གི་མཚན་གཞི་ནི་ཀ་བ་བུམ་པ་མིག་རྣ་བ་སོགས་ཡིན། ད་འདི་ཁ་ཚང་བོ་ཡོད་ནི་ཏག་ཏག་ཡིན་ནི་རེད། ད་དེ་མཚོན་པའི་འདི་ཤེས་བྱ་མཐའ་ཡས་པ་འཇོག་རྒྱུ་ཡོད་གི་མོ། དཔེར་འཇོག་རྒྱུ་ན་ཨ་ཆུ་བོ་ད་ཇ་ཕོར་ས་སྨྱུག་ད་ཧན་ཆད་གི་བཟུང་བའི་སམ་བཀྲ། ད་འདི་ནང་ན་ཡོད་ནི་གཟུགས་ཡོད་དོ་ཅོག་བཞག་ན་ཆོག་གི་མོ་རེད། ཆི་ཟིག་བཞག་ན་ཆོག་ནི་རེད། ད་འདི་ནི་དཔེ་བརྗོད་ཟིག་ག་མདོར་བསྡུས་ཙམ་ཟིག་བཞག་ནི། ད་ག་ད། སྒྲ་བཤད་ནི་མིག་དང་རྣ་བ་དང་ཀ་བ་སོགས་ཚད་མ་སྟེ་ཤེས་པ་ཡང་དག་པས་གྲུབ་སྟེ་རྟོགས་རྒྱུ་ཡོད་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད། ད་ག་ད་འདི་མིག་རེད་ཟེར་རྒྱུ་ཟིག་གི། མིག་ཡིན་པ་ལྟར་དུ་དེ་འཛིན་བྱེད་ཀྱི་ཚད་མ་དེ་གི་ཁུར་གེ་བཟུང་དུས་ད་སོ་དེ་ལྟར་དུ་གྲུབ་ནི་གི་རེད། ད་གཞན་པ་རིགས་འགྲེ་ཡི་བཏང་ན་ཆོག་ད་ཅིག་ད་གི་རིགས་འགྲེ་ཡི་དེ་ཡོད་སོང་ནི་དེ་ཆོག་ནི་རེད། རྒྱུ་མཚན་གྱིས་དེ་ལྟར་བརྗོད། དཔེར་ན་ཁང་བ་དེ་བློ་ཚད་མས་ཡོད་པ་ཡིན་མིན་བརྟགས་ནས་ཡོད་པ་ཡིན་པར་ཤེས་པའམ་ཡོད་པ་ཡིན་པར་གྲུབ་པས་ན་གཞི་གྲུབ་ཅེས་བརྗོད་དོ། ད་བློ་ཚད་མ་གི། བློ་ཚད་མ་ཟེར་དུས་བློ་དོན་མཐུན་ཡིན་ད་མོ་རེད། བློ་དོན་མཐུན་ཟིག་གི་ཁང་བ་དེ་དེ་ལྟར་དུ་ཁུར་གེ་བཟོ་ཟིག་གི། འདི་ཁང་བ་རེད་བསམ་རྒྱུ་ཟིག་གི། ཁྱོད་ཚོགས་གི་ས་བོ་འདི་ཁང་བ་རེད་བསམ་རྒྱུ་ཟིག་གི། ཁང་བ་ཡིན་ན་ཡིན་ནི་རེད། དེ་ཡིན་ནི་རེད། དེའི་རྒྱུ་མཚན་གི་ད་དེ་ལྟར་དུ་གྲུབ་ནི་གི་གཞི་གྲུབ་ཟེར་བྱ། ཚད་མས་རྟོགས་པར་བྱ་བ་གཞལ་བྱའི་མཚན་ཉིད། ཚད་མས་རྟོགས་དགོས་རྒྱུ་མྱིང་ང་གཞལ་བྱ་ཟེར་ནི་རེད། ད་ཐམ་ཤེས་བྱ་ཡོད་པ་གཞལ་བྱ་གཞི་གྲུབ་འདི་ཁ་ཚང་གཅིག་ཡིན་ད་མོ་རེད། གཞལ་དགོས་གི། བློ་དོན་མཐུན་གི་གཞལ་ལས་རྟོགས་རྒྱུ་ཡོད་ནི་མྱིང་ང་གཞལ་བྱ་ཟེར། མཚན་གཞི་ནི་ཁང་བ་ཀ་བ་སོགས། སྒྲ་བཤད་ནི་རི་དང་ཆུ་སོགས་བློ་ཚད་མས་རྟོགས་པར་བྱ་བའམ་གཞལ་བར་བྱ་བ་ཡིན་པས་ན་དེ་ལྟར་བརྗོད་པ་ཡིན་ཏེ། བློས་གཞལ་བ་དང་བློས་རྟོགས་པ་དོན་གཅིག་གོ། རང་གི་ངོ་བོར་འཛིན་པ་ཆོས་ཀྱི་མཚན་ཉིད། མཚན་གཞི་ནི་ཀ་བ་བུམ་པ་ས་ནམ་མཁའ་སོགས། སྒྲ་བཤད་ནི་ཀ་བ་ལ་སོགས་པ་ལ་ཆོས་ཞེས་བྱ་སྟེ། རང་རང་གི་སྤྱིའི་ངོ་བོ་དང་ཁྱད་པར་གྱི་ངོ་བོ་འཛིན་པའམ་མི་གཏོང་བས་ན་དེ་ལྟར་བརྗོད། ད་ལྟ་ཁོ་ཆི་ཟེར་གོ་ནི་རེད་དུ་ཟེར་རྒྱུ་ཟིག་གི། དཔེར་ན་འདི་ཀ་བ་རེད་ཟེར་བཏང་དུས་ད་སོ་སེམས་མ་ངང་ངམ་ཤུགས་ཤུགས་ཀྱི་ཀ་བ་ཞེས་པའི་སྒྲ་དེ་གོ་ནི་ར་དེ་བུམ་པ་མིན་པ། ཡང་ན་དེ་ཇ་ཕོར་མིན་པ། དེ་ས་སྨྱུག་མིན་པ། དེ་སེམས་མ་ད་གི་ཁུར་གེ་རེ་རེ་བཞིན་གཞན་གི་ནང་ནས་ངོ་བོར་བཟུང་བའི་དེ་ཡོང་རྒྱུ་ཡོད་ནི་གི། དེ་མྱིང་ང་ངོ་བོར་འཛིན་པ་ཟེར་ནི་རེད། དེ་ག་ད་ཨ་ཆུ་རྣམ་དབྱེ་དང་པོ་ར་དེ་ཟེར་གོ་ནི་རེད། རྣམ་དབྱེ་དང་པོ་དཔེར་འཇོག་རྒྱུ་ན་ངོ་བོ་ཙམ་བརྗོད་པ་དེ་ཟེར་གོ་ག། དེ་ར་ད་ཨ་ཆུ་བཤད་པ་དང་གི་དང་གི་འཇོག་རྒྱུ་ན། ཆོས་གཞན་དང་མ་འདྲེས་པར་རྣམ་དབྱེ་དེ་རྣམ་པ་ཟིག་དབྱེ་རྒྱུ་ཡོད་དགོས་ཟེར་གོ་གི་མོ་རེད། དེ་ཡི་དེ་རྣམ་དབྱེ་དང་པོ་གི་གོ་དོན་དུ་བཤད་དུས་ད་སོ། དེ་དང་དེ་ངག་ནས་བརྗོད་པའི་ཚེ་ན་ངོ་བོ་གང་དང་གང་གི་མིང་དུ་བཟུང་བའི་ཚེ་ན། རང་གི་ངོ་བོ་དང་གཞན་ན་མ་འདྲེས་པ་སོ་སོར་འཛིན་ཐུབ་ནོ་ཆ་ནས་རྣམ་དབྱེ་ཡིན་ཟེར། དེ་བཤད་གོ་ནི་རེད། རྣམ་དབྱེ་དང་པོ་ར་རྣམ་པར་དབྱེ་རྒྱུ་ཡོད་ཟེར། རྒྱུ་མཚན་དེ་བཤད་གོ་ནི་རེད། ད་ག་ད་ནི་ངོ་བོར་འཛིན་པ་འདི་སྟེང་ནས་ཡོང་ནི་རེད། ད་ཡོངས་ཁྱབ་པོ་དེ་རེད། མཚན་གཞི་ནི་ཀ་བ་བུམ་པ་ས་ནམ་མཁའ་སོགས། སྒྲ་བཤད་ནི་ཀ་བ་ལ་སོགས་པ་ཆོས་ཞེས་བྱ་སྟེ། རང་རང་གི་སྤྱིའི་ངོ་བོ་དང་ཁྱད་པར་གྱི་ངོ་བོ་འཛིན་པའམ་མི་གཏོང་བས་ན་དེ་ལྟར་བརྗོད། དཔེར་ན་བུམ་པའི་རང་གི་སྤྱིའི་ངོ་བོ་ཤེས་བྱ་ཡིན་པ་འཛིན་པའམ་མི་གཏོང་བ་དང་། ཁྱད་པར་གྱི་ངོ་བོ་ལྟོ་ལྡིར་བ་བྱ་ཞིམ་པ་ ཆུ་སྐྱོར་གྱི་དོན་བྱེད་ནུས་པ་ཡིན་པ་འཛིན་པའམ་མི་གཏོང་བའི་ཕྱིར་ཟེར། ད་བུམ་པའི་སྟེང་ནས་བུམ་པ་སྤྱིའི་ངོ་བོ་ཤེས་བྱ་ཡིན་པ། བུམ་པ་དེ་ཤེས་བྱ་ཡིན་པ། ཤེས་བྱའི་ནང་ནས་བུམ་པ་ཡིན་པ། དེའི་ངོ་བོ་མི་གཏོང་བ། དེ་ག་ད་ཁུར་གི་ཁྱད་པར་གི་ངོ་བོ་དེ། དཔེར་ན་ཁུར་ག་ནུས་པ་ཁྱད་པར་བ་ཆི་ཟིག་ཡོད་གི་ཟེར་གྱི་ན། ལྟོ་ལྡིར་བ། ཞབས་བཞིན་པ། མཆུ་སྐྱོར་བ། ད་འདི་ར་རྩོད་པ་ཡིན་ན་རྩོད་པ་ཡེད་རྒྱུ་མང་ཡོད་ནི་རེད། དཔེར་འཇོག་རྒྱུ་ན་འདི་ཐང་ནས་རྩོད་པ་ཡོང་རྒྱུ་ཟིག་གི། བུམ་པ་ཁྲ་བོ་བུམ་པ་ཡིན་མིན། བུམ་པ་ཁྲ་བོའི་ཆུ་འཛིན་མི་འཛིན། བུམ་པ་ཁྲ་བོ་བུམ་པའི་མཚན་ཉིད་ཚང་མི་ཚང་། དེ་ཡིན་རྒྱུ་ན་བུམ་པ་ཁྲ་བོ་བུམ་པ་འཇོག་མི་འཇོག་ཨོ་དེ་མིན། བུམ་པ་ཁྲ་བོ་བུམ་པ་མིན་ཟེར་ན་བར་ཚིག་འགྲིག་གི་མེད་ནི་རེད། བུམ་པ་ཡིན་ན་བུམ་པའི་མཚན་ཉིད་ཚང་དགོས་ན། མཚན་མཚོན་ཁྱབ་པ་སྒོ་བརྒྱད་ཚང་མི་ཚང་། དེའི་ནང་ནས་ཡིན་ཁྱབ་མཉམ་ཡོད་ཁྱབ་མཉམ་ཡིན་མིན། ཨོ་དེ་མོ་གི་རྩོད་པ་ཡེད་རྒྱུ་ན་འདི་སྟེང་ནས་ཡེད་རྒྱུ་ཡོད་གི། གོ་ག་ཨོ་དེ་ཡོང་རྒྱུ་ཡོད་གི། ད་ཆོས་ར་ད་དེ་མོ་ཡིན་རྒྱུ་ན་འདི་སྟེང་ནས་ད་གི་རྩོད་པ་ཡེད་རྒྱུ་ཡོད་གི། ཤེས་བྱའི་དབྱེ་བ་བཤད་པ་ལ། ད་ག་ད་ཨ་ཆོ་ད་གི་སློབ་ཁྲིད་ཡེད་སྲོལ་ནས་འགྲོ་དེ་ཡིན། ད་དེ་རིང་ཡིན་ན་ར་དེ་ཡིན། ཁ་སང་ར་ཨ་ཆོ་འདི་ངོ་སྤྲོད་ཐུབ་ད་ར། དུས་ཚོད་6་ཧན་ཆད་ཨ་ཆོ་འདའ་ག་མི་འཇུག་གོ་ག་དྲུག་གི་སྟེང་ནས་ཨ་ཆོ་བྲོས་སོང་ན་ཧྲ་ས་ཟ་ཆི་ཟིག་ཡོད་གི་ཟེར་གྱི་ན། རང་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 ཡང་བྱ་བ་ཟིག་ཡོད་གི། ཧ་ཅང་མང་ན་བར་ཚིག་ཟིག་སུན་སྣང་ཡི་ར་མ་གི། དེའི་རྒྱུ་མཚན་གི་ཨ་ཆོ་ཉུང་ཤས་ཟིག་ཉི་བདག་གཉིས་ཀྱིས་ཟིག་སློབ་ཁྲིད་ཡེད་བཏང་ན། དེའི་རྒྱུ་མཚན་གི་འདི་དག་གོ་ད་སློབ་ཁྲིད་ཡེད་ནི་ཡིན་ཐ་ད་ར། འདིའི་སྟེང་ནས་ཧ་འདི་མོ་ཟིག་གོ་ཐལ་བསམ་གྱི་ཟིག་རྒྱུ་ད་ཡོད་རྒྱུ་ན་ར་གི། ད་རང་ཨ་ཅིག་ཧ་གི་སུན་སྣང་དང་བཅས་པའི་སྒོ་ནས་བསྡད་ད་དེ་གཅིག་གཅིག་ག་རྒྱུ་ད་རྟོགས་རྒྱུ་མེད་ཤར་རྒྱུ་མེད། ད་གི་ལོག་སོང་དུས་ད་སོ་ཨ་ཆོ་ཉི་བདག་གཉིས་ཀ་དུས་ཚོད་གཏོང་ཟ་ད་བཏང་ནོ་མི་གཅིག་ག་མེད་གི། དེའི་རྒྱུ་མཚན་གི་ཨ་ཆོ་ད་གི་དུས་ཡུན་ཐུང་ཐུང་ཟིག་གི་ནང་ང་ཙི་གེ་ཟིག་དེ་ཡིན། འདི་བརྗོད་དེ་ཡིན། རང་རང་གི་ཐད་ནས་དོགས་པ་ཡོད་བཏང་ན་ཐད་ཀར་དྲིས་ན་ཆོག་གོ་གི། དོགས་པ་ཆི་ཟིག་ཡོད་བཏང་ན་ཐད་ཀར་དྲིས་ན་ཆོག་མ་ཤེས་དུས་ཨ་ཆོ་ཉི་བདག་གཉིས་ཀྱིས་མ་ཤེས་ནི་རེད། ཤེས་རྒྱུ་ཟིག་འདུག་ད་ཨ་ཆོ་ཨེ་ཤེས་ཤེས་དེ་ཡིས་ད་གི་བཤད་དེ་འཇོག་ཡ། ད་གི་ཤེས་བྱའི་དབྱེ་བ་བཤད་པ་ལ་ཟིག་ཤེས་བྱ་ལ་དབྱེ་ན་རྟག་པ་དང་ངོ་བོ་གཉིས། ད་ཤེས་བྱ་དེ་དབྱེ་གཞི་མང་ནི་རེད། ཤེས་བྱ་ལ་མཚན་མཚོན་གཉིས། རྟག་དངོས་གཉིས། ཨོ་དེ་མོ་ཡོད་ནི་རེད། དེ་ཡིས་ད་གི་དབྱེ་སྲོལ་མང་ནི་རེད། དེ་ཡིན་གྱི་ན་ཤེས་བྱའི་དབྱེ་བ་བཤད་པ་ལ། ཤེས་བྱ་ལ་དབྱེ་ན་རྟག་པ་དང་ངོ་བོ་གཉིས། དང་པོ་རྟག་པའི་མཚན་ཉིད། སྐད་ཅིག་མ་མ་ཡིན་པའི་ཆོས་ཟེར། སྐད་ཅིག་མ་མ་ཡིན་པའི་ཆོས་དེ་ཀོ་ཆི་ཟིག་ག་ཟེར་གོ་ནི་རེད་ཟེར་གྱི་ན། སྤྱིར་གི་ཨ་ཆོ་ངོ་བོ་ཟིག་ཡིན་ན་སྐད་ཅིག་སྐད་ཅིག་ག་འགྱུར་རེ་འགྱོ་གོ་ཟེར་གོ། ད་དཔེར་འཇོག་རྒྱུ་ན་ཨ་ཆོ་ད་གི་ཇ་ཕོར་འདི་ཡིན་གྱི་ན་ར་སྐད་ཅིག་སྐད་ཅིག་ག་འགྱུར་རེ་འགྱོ་གོ། འདིའི་འགྱུར་ནོ་འདི་ཨ་ཆོ་དབང་ཤེས་དེ་མིག་ལ་སོགས་པ་གིས་མཐོང་མི་ཐུབ། ཨ་དེ་ཟེར་གོ་ནི། ད་གི་ད་སྐད་ཅིག་མ་ཡིན། ད་གི་འདི་སྐད་ཅིག་མ་མ་ཡིན་པའི་ཆོས་འདི་ད་སོ་སྐད་ཅིག་སྐད་ཅིག་ག་ད་འཇིག་རྒྱུ་ཡོད་ནི་མ་རེད། དཔེར་འཇོག་རྒྱུ་ན་འདི་སྐད་ཅིག་སྐད་ཅིག་ག་འཇིག་གོ་ནོ་ཆི་ཟིག་གིས་ཤེས་གི་ཟེར་རྒྱུ་ན། ཇ་ཕོར་འདི་རྟག་པ་ཟིག་མྱི་ལོ་ནས་མྱི་ལོ་འདང་འདུག་བྱ་ཟིག་མ་རེད་མོ། དཔེར་འཇོག་རྒྱུ་ན་ཨ་ཆོ་བོའི་ཁང་བ། ཨ་ཆོ་བོ་འདིའི་མདུན་ཅོག་ཨ་ཆོ་བོ་འདིའི་སམ་ཁྲ་འདི་ལ་སོགས་པ་ཚང་མ་སྐད་ཅིག་སྐད་ཅིག་ག་འཇིག་འགྱོ་གི། དེའི་རྒྱུ་མཚན་གི་ད་རྟག་པ་དག་པོ་ཡིན་ན་དེ་ཡིས་མི་འཇིག་རྒྱུ་ཟིག་གི་མྱིང་ང་ཟེར་གོ་ནི། དེ་ཡིས་མི་འཇིག་རྒྱུ་ཟིག་གི་མྱིང་ང་ད་སྐད་ཅིག་མ་ཡིན་པ་ཆོས་ཟེར། མཚན་གཞི་ནམ་མཁའ་འཇོག་གོ་ནི། ནམ་མཁའ་ཟེར་དུས་སྔོ་དང་ངེ་ཡི་འདུག་རྒྱུ་འདི་མྱིང་ང་ཟེར་གོ་ནི་མ་རེད། བར་སྣང་སྟོང་བ་འདི་ཟེར་གོ་ནི། ད་དཔེར་འཇོག་རྒྱུ་ན་ཨ་ཆོ་ཁོང་རྒྱ་འདི་ཟེར་གོ་ནི། ད་ཧར་འདི་རྒྱུ་ན་འདི་བར་སྟོང་འདི་ཟེར་གོ་ནི། འདི་མྱིང་ང་ད་ནམ་མཁའ་ཟེར་གོ་ནི། ནམ་མཁའི་མཚན་ཉིད་ད་ཐོགས་རེག་བཀག་ཙམ་གྱི་མེད་དགག་ཟེར། ཐོགས་རྒྱུ་དང་རེག་རྒྱུ་ཧ་ར་ཐུག་ན་ཐུག་རྒྱུ་ཡོད་ནི་མ། འདི་མྱིང་ང་ནམ་མཁའ་ཟེར་གོ་ནི། དེ་ག་ད་ཨ་ཆོ་ད་གི་ནམ་མཁའ་ལྟ་བུ་སྒྲ་བཤད་ནི་དུས་རྟག་ཏུ་བརྟན་ཅིང་གནས་པས་ན་རྟག་པ་ཞེས་བརྗོད། སྐད་ཅིག་སྐད་ཅིག་ལ་འཇིག་པ་མ་ཡིན་པས་ན་སྐད་ཅིག་མ་མ་ཡིན་པ་ཞེས་བརྗོད། རྟག་པ་ལ་དབྱེ་ན་རྣམ་པ་ཐམས་ཅད་པའི་རྟག་པ་དང་རེས་འགའ་བའི་རྟག་པ་གཉིས་ཡོད་ཟེར། ད་རྟག་པ་དེ་རྣམ་པ་ཐམས་ཅད་པའི་རྟག་པ་ཕྱི་སོ་གི་བར་སྣང་སྟོང་བ་ཆེ་བོ་འདི་རེད། ནམ་མཁའ་འདི་རེད། རེས་འགའ་བའི་རྟག་པ་ཡིན་གྱི་ན་ཨ་ཆོ་རང་ཁའི་གཅིག་གི་ནང་གི་ནམ་མཁའ། ཁང་བ་འདིའི་ནང་གི་ནམ་མཁའ་ལྟ་བུ། ཁང་བ་འདི་འཇིག་སོང་དུས་ཡུག་གཅིག་ག་འདྲེས་ཡི་ནམ་མཁའ་ཆེ་བོ་འདྲེས་འགྱོ། ཨོ་དེ་ག་ད་བུམ་པའི་ནམ་མཁའ་ལྟ་བུ། བུམ་པ་དེ་བཅག་བཏང་ངས་བུམ་པ་དེ་ཐོ་བ་ལ་སོགས་པས་བཅོམ་བཏང་ན་དེ་འཇིག་འགྱོ། དེ་མཚུངས་པའི་ཇ་ཕོར་འདིའི་ནང་གི་ནམ་མཁའ་ལྟ་བུ། ཇ་ཕོར་འདི་འཇིག་སོང་དུས་ད་སོ་མེད་འགྱོ་གི། དེ་མྱིང་ང་ད་རེས་འགའ་བའི་རྟག་པ་ཟེར། འདི་ངོ་བོ་འདི་ཡོད་པ་དང་མཉམ་དུ་དེའི་རྟག་པ་དེ་ར་ཁུར་ཀ་གྲུབ། འོན་ཀྱང་ཧོར་གི་ངོ་བོ་དེ་འཇིག་སོང་དུས་བུམ་པའི་ནམ་མཁའ་དེ་མེད་འགྱོ། དེའི་རྒྱུ་མཚན་གྱིས་དེ་མྱིང་ང་རེས་འགའ་བའི་རྟག་པ་ཟེར། རེས་འགའ་ཟེར་ན་ཧ་གོ་གི་མོ་རེད། ཨ་ཆོ་སྐབས་རེ་ཡོད་ནོ་སྐབས་རེ་མེད་ནོ་དེ་མྱིང་ང་ཟེར་གོ་གི་མོ་རེད། ཨ་དེ་ཟེར་གོ། རྣམ་པ་ཐམས་ཅད་པའི་རྟག་པ་དང་རེས་འགའ་བའི་རྟག་པ་གཉིས། དང་པོ་ནི་འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ། བ་ཡ་བཏགས་བྱ་ཟེར་འདོན་གི། ཨ་གོ་གི། བ་ཡ་བཏགས་བྱ་ཟེར་མི་འདོན་གི། ཡང་ང་འདི་ར་ད་དབུས་གཙང་ག་ཀློག་སྟངས་ཡིན་ག་ནི་འདི་ཟེར། ཕ་ཡ་བཏགས་ཕྱ་ཟེར་གོ་ནོ། བ་ཡ་བཏགས་བྱ་ཟེར་གོ་ནོ་འདི་ཚང་མ། ད་ཇུས་རྟགས་ཀྱི་སྒྲ་མི་རྟག་པ་ཟེར་གྱི་རེད་མ་གཏོགས་བྱས་རྟགས་ཀྱི་སྒྲ་མི་རྟག་པ་ཟེར་གྱི་མ་རེད་གོ་ག་བྱས་པའི་རྟགས་ཀྱི་སྒྲ་མི་རྟག་པ་སྒྲུབ་འདི་རེད་ཟེར། བྱས་པ་ཟེར། ཨ་དེ་ཟེར་གོ། འདི་ག་ད་འདི་རེད། འདུས་མ་བྱས་ཀྱི་ནམ་མཁའ་ཟེར་གྱི་རེད་མ་གཏོགས་འདུས་མ་བྱས་ཀྱི་ནམ་མཁའ་ཟེར་གྱི་མ་རེད། ད་འདི་ར་ཐུན་མོང་མ་ཡིན་པའི་ཁུར་ཀ་ཀློག་སྟངས་རེད། འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ། ཐོགས་རེག་བཀག་ཙམ་གྱི་མེད་དགག་དེ་འདུས་མ་བྱས་ཀྱི་ནམ་མཁའི་མཚན་ཉིད། འདུས་མ་བྱས་ཀྱི་ནམ་མཁའ་དེ་ཁོ། ད་འདུས་མ་བྱས་ཟེར་གོ་ནོ་དེ་འདུས་བྱས་མིན་ནོ་གི་རེད། ཧར་འདི་རྒྱུ་ན། འདུས་ཡི་གྲུབ་ནི་ཟིག་མིན་ནོ། ངོ་བོ་ཟིག་ཡིན་དུས་ད་སོ་རྡུལ་རྫས་མང་ང་མཉམ་དུ་འདུས་ཡི་གྲུབ་ཡོང་ནི་ཟིག་ཡིན་ནི་རེད། དེ་ཡིན་དུས་གི་ནི་དེ་འཇིག་རྒྱུ་ཡོད་ནི་རེད། དེ་གི་ད་འདུས་མ་བྱས་ཟེར་གོ་ནོ་དེ་འདུས་བྱས་མ་ཡིན་པ། མང་ང་ཟིག་འདུས་ཡི་མཉམ་དུ་གྲུབ་ནི་མ་ཡིན་ནི་རེད། ཨ་གོ་གི། ཨོ་དེ་གི་ད་འདུས་མ་བྱས་ཀྱི་ནམ་མཁའ་ཟེར་གོ། དེ་གི་འདུས་མ་བྱས་ཀྱི་ནམ་མཁའི་མཚན་ཉིད་དེ་ཐོགས་རེག་བཀག་ཙམ་གྱི་མེད་དགག་ ད་རབ་ཡིན་གྱི་ན་སྐད་ཡིག་དགེ་རྒན་ཆེ་བོ་ཡིན་གྱི་ན་མཚན་ཉིད་ཆེ་བོ་དག་ཞིག་གི་བློ་ཡོང་གོ་གི། ད་རང་ལུགས་མ་ཡོང་ན་ར། མཚན་ཉིད་ཆེ་བོ་ཅིག་འདུས་མ་བྱས་ཀྱི་ནམ་མཁའི་མཚན་ཉིད་ཆི་ཟིག་རེད་ཟེར་གྱི་ན་ཐོགས་རེག་བཀག་ཙམ་གྱི་མེད་དགག་རེད། རྟག་པའི་མཚན་ཉིད་ཆི་ཟིག་རེད་ཟེར་གྱི་ན་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་རེད། དངོས་པོའི་མཚན་ཉིད་ཆི་ཟིག་རེད་ཟེར་གྱི་ན་དོན་བྱེད་ནུས་པ་རེད། སའི་མཚན་ཉིད་ཆི་ཟིག་རེད་ཟེར་གྱི་ན་སྲ་ཞིང་འཐས་པ་རེད། དེ་ཡོང་གོ། དེ་ཡིས་ད་དེ་འཛིན་གོ། བློ་འཛིན་རྒྱུ་དག་ཞིག་གི་གལ་ཆེན་ནང་གི་དོན་ཆེན་རེད། ཨ་ཆུ་སྤྱིར་གི་སྔོན་གི་རིག་གནས། ཨ་ཆུ་སྲོལ་རྒྱུན་གི་རིག་གནས་ཟེར་ན་སྔོན་གི་རིག་གནས་དེ་མང་ཆེ་བ་བློ་འཛིན་རྒྱུ་སྟེང་ན་ཡོད་གི། ད་བློ་མ་བཟུང་བ་ཕལ་ཆེར་བཀོད་པ་མེད་ནི། དེའི་རྩ་བ་དེ་བློ་འཛིན་དགོས་ནི། བསྡུས་གྲྭ་ཟིག་ན་ར་དེའི་རྩ་ཚིག་དེ་བློ་འཛིན་དགོས་ནི། སྙན་ངག་ཟིག་ན་ར་དེའི་རྩ་བ་བློ་འཛིན་དགོས་ནི། སུམ་རྟགས་ཟིག་ན་ར་དེའི་རྩ་བ་དེ་བློ་འཛིན་དགོས་ནི། དེ་ཡི་སྟེང་ད་དེའི་སྟེང་ནས་འོར་གི་འདང་རྒྱག་དགོས་ནི་དེ་མོ་ཟིག་རེད། ད་འདི་ལྟ་བུ་ཡིན་གྱི་ན་ར། ཨ་ཆུ་སྐད་ཡིག་དགེ་རྒན་ཆེ་བོ་ཡིན་གྱི་ན་ཙི་གེ་རེ་བློ་བཟུང་ན་ཞིག་གི་རག་བློ་འཛིན་ཐུབ་ན་ཞིག་གི་རག་ད་གཞན་པ་ཡིན་གྱི་ན་དེ་རེ་བ་ནན་མོ་འདོན་རྒྱུ་ཅང་མེད། ཨ་ཆུ་དཀའ་མོ་ཡིན་གྱི་རེད། སྐད་ཡིག་དགེ་རྒན་ཡིན་དུས་དེ་བློ་བཟུང་ན་ཞིག་གི་རག་གི། འདུས་མ་བྱས་ཀྱི་ནམ་མཁའི་མཚན་ཉིད། སྒྲ་བཤད་ནི་བར་སྣང་སྟོང་པ་ཆོས་ཅན། ཁྱོད་ཡོད་པ་ཡིན་པས་ཤེས་བྱ་ཡིན་ལ། གང་ལ་ལྟོས་པ་མེད་པར་རྟག་ཏུ་མི་འགྱུར་བས་ན་རྣམ་པ་ཐམས་ཅད་པའི་རྟག་པ་ཞེས་བརྗོད་ལ། རྒྱུ་རྐྱེན་གྱིས་འདུས་མ་བྱས་པ་སྟེ། རྒྱུ་རྐྱེན་གྱིས་མ་བྱས་པས་ན་འདུས་མ་བྱས་ཀྱི་ནམ་མཁའ་ཞེས་བརྗོད་དོ། རྒྱུ་དང་རྐྱེན་ལ་མ་ལྟོས་པ། རྒྱུ་དང་རྐྱེན་གཉིས་ཀ་ཙི་གེ་ཟིག་འདྲ་ནི་མ་རེད། ཨེ་གོ་གི། ཨོ་ཡ། རྒྱུ་དང་རྐྱེན་གཉིས་ཀ་ཙི་གེ་ཟིག་འདྲ་ནི་མ་རེད། དཔེར་འཇོག་རྒྱུ་ན་ཞིང་ཟིག་འདེབས་རྒྱུ་ཟིག་གི། ཞིང་དེའི་ས་བོན་དེ་ཆི་ཟིག་རེད་ཟེར་རྒྱུ་ན། རྒྱུ་ཡིན། འོན་ཀྱང་དེའི་ནང་ཆུ་ལུད་དྲོད་གཤེར་ལ་སོགས་པ་འཛོམས་དགོས་ནོ་དེ་དེའི་རྐྱེན་ཡིན། ཨེ་གོ་གི། རྒྱུ་དང་རྐྱེན་གཉིས་ཀ་དེའི་ཁྱད་པར་ཡོད་ནི། རྒྱུ་རྐྱེན་གྱིས་མ་བྱས་པས་ན། ད་འདི་ན་རྒྱུ་རྐྱེན་གྱིས་འདུས་ཡོང་བའི་མ་བྱས་པ་ཡིན་པས་ན། རྒྱུ་རྐྱེན་དང་མ་འཕྲད་པ། རྒྱུ་རྐྱེན་གྱིས་བྱས་པ་མ་ཡིན་པས་ན་འདུས་མ་བྱས་ཀྱི་ནམ་མཁའ་ཞེས་བརྗོད་ནི་རེད་ཟེར། བརྗོད་དོ་ཞེས་པ། འདི་ག་ད་ཆེ་བོ་ཆོག་ནོ་ཡིན། འདིའི་མཚམས་འདི་ག་ད་དེ་རིང་ཆོག་ནོ་ཡིན། འོ་དེ་ཡིན། དེ་ག་ད་རབ་ཡིན་གྱི་ན། རང་རང་གི་ཅིག་ལྟོས་ད་ཞིག་རག་གི་གོ་ཁ། འོ་དཔེ་ཆ་དེ་ན་དེ་ར་ཅིག་ལྟོས་ཡིན་སོང་། དེ་ཡིན་གྱི་ན་གཞི་ཤར་གྱི་ཟོག་ད་དེ་རིང་དེ་ག་ཆོག་ནོ་ཡིན། ད་བང་ཚབ་ཞིག